རྒོད་པོ་དང་ནམ་མཁའ་ཟེར་གོ་ནོ་རྩོམ་འདི་བཤད་ནི་རེད་མོ། འདིའི་ནང་གི་རྩོམ་པ་པོ་གི་ལོ་རྒྱུས་མདོར་བསྡུས་སྐབས་དེ་ནས། འཇུ་སྐལ་བཟང་གི་སྐོར་དེ་ནས་ཙི་གེ་བཤད་ནི་རེད་ར། ཨ་ཡ། ད་གཙོ་བོ་ཁོ་གི་སྙན་ངག་གི་གསར་རྩོམ་གྱི་ཆ་ནས་བཤད་རྒྱུ་ན། འཇུ་སྐལ་བཟང་འདི་རྩོམ་ལུས་མང་ང་གི་སྟེང་ང་ཁོ་གི་ཚོད་ལྟ་ཡོད་ནི། དེ་འཕྲོ་གི་ད་ཁོ་གི་བསམ་བློ་ནང་དོན་གི་སོང་ན་ར་ཙི་གེ་ཟིག་འགལ་འདུ་ཅན་ཟིག་ཡིན་པ། ད་གཙོ་བོ་དེ་གསར་བ་ལ་དགའ་ཡི་ད་དང་ནི་རྙིང་བ་ལ་སུན་འབྱིན་ཡེད་གོ་ནོ་ར། ཡང་གསར་བ་འདི་དར་ཆེ་ནོ་གི་སྟེང་དུ་ནི་བོད་ཀྱི་སྲོལ་རྒྱུན་ཉམས་རྒུད་དུ་འགྱུར་གོ་ནོ་འདིའི་ཆ་དུ་ནི་ཡང་སྲོལ་རྒྱུན་དེ་ལ་ཟེར་དེ་ཤ་ཚ་བ། ཞེན་པ་དཀར་བ། དེ་མོ་གི་བསམ་བློ་བཏང་ནོ་སྟེང་གི་ཁོ་གི་བསམ་བློ་གི་ཆ་དུ་ནི་འགལ་བ་ཡོད་གི། ད་འགལ་བ་དེ་སྔ་ན་སྤྲུལ་སྐུ་སྐབས་ཀྱི་དོན་གྲུབ་རྒྱལ་གི་སྐབས་དུ་ནི་ཙི་གེ་ཟིག་བཤད་མྱོང་ནི་རེད། ཨ་ཡ། གང་ལྟར་རུང་ར། བོད་ལ་མཚོན་ན་འདི་མོ་གི་སྤྱི་ཚོགས་ཀྱི་འགྱུར་ལྡོག་ལོ་རྒྱུས་ཀྱི་འགྱུར་ལྡོག་གི་བར་འདི་ནས་བོད་ཀྱི་རིག་གནས་ཀྱི་སྟེང་དུ་ན་ར་གསར་རྙིང་གཉིས་ཀྱི་འགལ་བ་ཡོད་ནི་རེད། དེ་བཞིན་དུ་བོད་མི་ཟིག་གི་བསམ་བློ་དང་བསམ་བློ་གཤིས་ཀ་གི་ཆ་གི་སོང་ན་ར་འགལ་འདུ་ཡོད་སྲིད་པ་ཡིན་ནི་རེད། དེ་ལོ་རྒྱུས་ཀྱི་སྟེང་ལ་ཕབ་པའི་འབྲས་བུ་ཟིག་ཡིན་ནི་རེད། ད་རྩ་བ་དེ་ཐུག་ནི་རེད། དེ་རེད། དེ་ཁོ་གི་བྱས་རྩོམ་པ་པོ་གི་ལོ་རྒྱུས་བཤད་ནི་རེད། དེ་འཕྲོ་གི་ད་སློབ་ཚན་གི་ལོག་འགྲེལ་བཤད་ནི་རེད། ད་སློབ་ཚན་གི་ལོག་འགྲེལ་འདི་སྤྱིར་བཏང་གི་བཤད་རྒྱུ་ན་ཁོ་གི་ལེགས་བཤད་སྙན་ངག་རེད་དུ་ཟེར་ན་ཆོག་གི། སྙན་ངག་ནང་འབྲི་གོ་ནོ་བྱ་རྒོད་པོ་དང་ནམ་མཁའ་གི་བར་གི་འབྲེལ་བ་དེ་བྲིས་ཡོད་ནི་རེད། ཁོ་གཉིས་བར་གི་འབྲེལ་བ་དེ་ཆི་ཟིག་གི་འབྲེལ་བ་རེད་ཟེར་ན། འཐབ་རྩོད་ཀྱི་འབྲེལ་བ་རེད། ད་ཡུལ་དང་ཡུལ་ཅན་གྱི་བར་གི་ཡུལ་ཅན་གྱི་ཡུལ་དུ་འདུལ་ཐུབ་པ། དབང་དུ་བསྒྱུར་ཐུབ་པ། དབང་དུ་བསྒྱུར་དགོས་ནི། དེ་མོ་ཟིག་གི་འཐབ་རྩོད་ཀྱི་འབྲེལ་བ་ཡིན་ནི་རེད། དེ་ཁོ་གི་སྙན་ངག་གི་ཕྱིའི་དོན་རེད། ད་ནང་གི་དོན་ཆི་རེད་ཟེར་ན། མི་ཟིག་ག་མཚོན་ན་ར་དེ་རེད། ད་ཁྱོད་མི་ཟིག་གི་སྐྱེ་སྟངས་ན་བྱ་རྒོད་པོ་བཞིན་དུ། རང་གི་འཚོ་བ་གི་དམིགས་ཡུལ་གྱི་ཆེད་དུ་འབད་འཐབ་ཡེད་དགོས་ནི་རེད། ཚེ་གང་བོ་འབད་འཐབ་བྱེད་དགོས་ནི་རེད། དེ་ད་ཕྱིར་སྙན་ངག་གི་ད་གི་དེ་ལོག་འགྲེལ་མདོར་བསྡུས་ན་དེ་མོ་ཟིག་དང་འབབ་ནི་རེད། འུ་ཆོས་ལོག་འགྲེལ་གི་སྐབས་འདི་ནས། སྙན་ངག་ལ་གོ་བ་སྐྱེ་རྒྱུ་པོ་གི་གནད་གཙོ་བོ་གང་ན་ཡོད་གི་ཟེར་ན། བྱ་རྒོད་པོའི་ལས་དབང་གང་ལྟ་བུ་ཞིག་ཏུ་གཏན་ལ་ཕབ་ཡོད་པ་དེ་གཙོ་བོ་རེད་མོ་ར། ཐོག་མར་འཕུར་དགོས་ཞིག་འཕུར་དགོས་པ་ལ་རྒྱུ་མཚན་གཉིས། དེ་ནས་ད་ནམ་མཁའ་གི་མཐའ་ཟད་ཀྱི་མ་རེད་དེ་ཟེར་དེ་ཡང་ཕྱིར་ར་ཡོང་རྒྱུ་དེ་ཟེར་ན་ཡང་ཕྱིར་ར་ཡོང་མི་ཉན་ནོ། ཕྱིར་ར་ཡོང་མི་རིགས་ནོ་དེ་ལ་ཡང་རྒྱུ་མཚན་གཉིས་རེད། དེ་མོ་གི་རྒྱུ་འབྲས་གཏན་ཚིགས་བཙན་པོ་གཉིས་ཀྱི་སྒོ་གི་ད་བྱ་རྒོད་པོ་དེ་ནམ་མཁའ་འཕུར་དགོས་པ་དང་ཕྱིར་ལྡོག་མི་ཡོང་བ། ཕྱིར་ལྡོག་མི་རུང་ནོ། དེ་ནི་ད་ཁོ་བྱ་རྒོད་པོ་དེ་ད་ཤི་ན་ར་ནམ་མཁའ་ཡེད་གོ་གི། གསོན་ན་ར་ནམ་མཁའ་ཡེད་གོ་གི་དེ་ཟེར། དེ་བྱ་རྒོད་པོ་གི་ལས་དབང་རྩོམ་པ་པོ་གི་གཏན་ལ་ཕབ་པ་རེད། ད་དེའི་ཤུགས་ན་མི་ཟིག་ག་མཚོན་ན་ར་གཅིག་མཚུངས་རེད། ཁྱོད་ཡིན་ན་མི་ཟིག་གི་སྐྱེ་བ་བླངས་དང་ཕན་ཆད་ནས་ད། ཚེ་གང་བོ་ད་ཡིན་ན་འབད་འཐབ་ཡེད་གོ་ནི་རེད། བྱ་བ་ལས་དོན་ཆེན་པོ་ཟིག་འགྲུབ་རྒྱུ་གི་ཆེད་དུ་ནམ་ཡིན་ན་ར་ད་གདོང་མཆོང་གི་གོམ་པ་སྤོ་མཚམས་འཇོག་ཉན་ནི་མ་རེད། ནམ་ཡིན་ན་ར་ད་འོ་ཟིག་མུ་མཐུད་དུ་མདུན་དུ་སྐྱོད་གོ་ནི་རེད། ད་དོ་ད་སྙན་ངག་ནང་བསྟན་ནོ་གི་ཁོ་གི་ཨ་ཡ་ནང་དོན་ར་རེད། ཡང་ན་ཉིད་ལ་བརྗོད་བྱའི་སྙིང་བོ་ར་རེད། དེ་ནི་གི་ཁོ་གི་རྒོད་པོ་གི་འཚོ་བ་གི་ཆོས་ཉིད་དང་སྦྱར་ཏེ་བཏང་ནས་མི་རྣམས་ལ་འབད་འཐབ་བྱེད་དགོས་པ་དེ་ལ་གཞེན་སྐུལ་བཏང་ཡོད་པ། ད་ལྟ་ཁོ་གི་བརྗོད་སྙིང་ར་རེད། ནི་འུ་ཆོས་གསུམ་པ་བརྗོད་སྙིང་དང་བསམ་བློ་གི་རང་བཞིན་བཤད་ནི་རེད། ད་བསམ་བློ་གི་རང་བཞིན་གི་སྐབས་འུ་ཆོས་བཤད་ནི་ར་མ་བཤད་ནི་རེད། མ་བཤད་ཟིག་ཨ། ཡ་ད་འུ་ཆོས་དེ་ན་འདིའི་བར་འདི་ནས་བཤད་གོ་མོ་ད། བརྗོད་སྙིང་འདི་བཤད་བཏང་ནི་རེད་ལ། བཤད་བཏང་ཟིག་ཨོ། ད་བརྗོད་སྙིང་ར་བསམ་བློ་འདི་རང་བཞིན་གྱི་གཅིག་གི་ཐང་ནང་འདིར། ད་འདི་བརྗོད་སྙིང་ར་རེད། རྩོམ་གྱི་བསམ་བློ་རང་བཞིན་ར་རེད། འུ་ཆོས་སྔ་ན་བཤད་ནོ་དེ་རེད། དེ་བརྗོད་སྙིང་ན་རྩོམ་འདིའི་ནང་ན་འདི་བཤད་གོ་གི་ཟེར་ནོ་དེ་ཁོ་རང་ཆོག་གོ་ནི་རེད། དེ་རྩོམ་གྱི་བསམ་བློ་རང་བཞིན་ཟེར་དུས་ན་ད་དེ་ལྟ་བུའི་བསམ་བློ་བསྟན་ན་དགེ་མཚན་ཆེ་བོ་གི། ཨ་ཡ། དེ་ལྟ་བུའི་བསམ་བློ་ཟིག་བཤད་བཏང་ན། ད་འུ་ཟིག་ཁོ་གི་སྟེང་ན་ཐུན་མོང་མ་ཡིན་དགེ་མཚན་དེ་གང་ན་ཡོད་གི་དེ་བཤད་ན་ཁོ་གི་བསམ་བློ་རང་བཞིན་རེད། ད་འདི་ནས་ར་ཁོ་གི་རང་བཞིན་གཙོ་བོ་གང་ན་ཡོད་གི་ཟེར་ན། བོད་མི་རིགས་ལ་མཚོན་ན་གདོང་མཆོང་དང་འབད་འཐབ་བྱེད་དགོས་པའི་བློ་སྤོབས་དང་མི་ཚེ་གི་ལྟ་ཚུལ་ཆགས་དགོས་པར་གཞེན་སྐུལ་བཏང་བ། ད་འདིའི་སྟེང་འདི་ནས་ཁོ་གི་རྩོམ་གི་བསམ་བློ་རང་བཞིན་དེ་འུ་ཆོས་ཤེས་དགོས་ནི་རེད། ཨ་ཡ། འདི་རྩོམ་འདི་མཚོན་གྱི་ན། དེ་ཁ་གཡང་སྒྲོག་པ་བཞིན་དུ། དེ་ཧྲ་ལ་ཤི་ཧུ་ཟིག་ད་འཕུར་ཅིག་ལྡིང་ཅིག་ཅན་པོ་དེ་མ་རེད་མོ། ཨ་ཡ། ཁོ་གི་གཙོ་བོ་ཆོས་ཉིད་ཟིག་ག་སྦྱར་རེ་བསྟན་ཡོད་ནོ་སྟབས་གི་ད་ཁོ་གི་བསམ་བློ་རང་བཞིན་དེ་ཟིག་གཏིང་ཟབ་ནས། བོད་ལ་མཚོན་ན་ཁོ་གི་མཚན་ཉིད་རིག་པའི་སྒོ་ནས་བལྟ་ཡོད་གི། ཕྱིའི་སྣང་ཚུལ་གི་སྒོ་གི་བལྟ་ནི་མ་རེད། མཚན་ཉིད་རིག་པའི་སྒོ་ནས་བལྟ་ཡོད་གི། ད་ལྟ་འུ་ཆོས་ད་ག་གི་ད་རུང་རྩོམ་གྱི་སྒྱུ་རྩལ་ཁྱད་ཆོས་ཀྱི་སྟེང་གི་བཤད་ན་ར་ཆོག་གི་ཡ། ད་འདི་སྔ་མོ་ནང་བཤད་བཏང་ནོ་རེད་ཡ། སྦྱང་བ་ཙམ་ཟིག་རེད། ད་དེའི་འཕྲོ་གི་ཁོ་གི་འདི་འུ་ཆོས་སྒྱུ་རྩལ་གྱི་ཁྱད་ཆོས་བཤད་དགོས། ད་སྒྱུ་རྩལ་གྱི་ཁྱད་ཆོས་རྩོམ་འདི་མཚོན་གྱི་ན་སྤྱིར་ན་གཉིས་རེད་ཟེར་ན་ཆོག་གི། མང་མང་ཟིག་ད་འུ་ཟིག་བཤད་ཀྱི་མེད་གི། དང་པོ་ལེགས་བཤད་ཀྱི་ཁྱད་ཆོས་ཡོད་པ། གཉིས་པ་གཏན་ཚིགས་ཀྱིས་ཕྱུག་པ། འདི་གཉིས་ཀ་འུ་ཟིག་ནང་ན་འབྲེལ་བ་ཡོད་ནི་རེད། ལེགས་བཤད་ཀྱི་ཁྱད་ཆོས་ལྡན་པ་དང་གཏན་ཚིགས་ཀྱིས་ཕྱུག་པ་ཟེར་ནོ་འདི་ནང་ན་འབྲེལ་བ་ཡོད་ནི་རེད། འདི་འུ་ཆོས་ལེགས་བཤད་ཀྱི་ཁྱད་ཆོས་ཟེར་གོ་འདི་ན་གོ་རྒྱུ་ཟིག་ཡོད་ནི་རེད་བ་ཡ། ལེགས་བཤད་ཟེར་གོ་ནོ་གི་རྩོམ་ལུས་ཟིག་ག་ངོས་འཛིན་རྒྱུ་མ་རེད། འུ་ཆོས་ད་ལྟ་ལེགས་བཤད་ཟེར་གོ་འདི་གཅིག་ནས་རྩོམ་ལུས་ཟིག་ག་ངོས་བཟུང་ན་ཆོག་ག། ས་སྐྱ་ལེགས་བཤད། དགེ་ལྡན་ལེགས་བཤད་ཅན་པོ་དེར་མོ་རེད། དེ་ངོས་བཟུང་ན་ཆོག་ནི་རེད། འོན་ཀྱང་སྤྱིར་བཏང་གི་ལེགས་བཤད་ཟེར་གོ་ནོ་ཡིན་ན་ཁི་གི་རྩོམ་ལུས་ངོས་འཛིན་གྱི་མ་རེད། ལེགས་བཤད་ཟེར་གོ་ནོ་དེ་ཡིན་ན་མཚན་ཉིད་རིག་པའི་བསམ་བློ་གཏོང་གི་ཡོད་དུས་ད་ཚོ་དེ་མྱིང་ལེགས་བཤད་ཟེར་ན་ཆོག་ནི་རེད། ལེགས་བཤད་ཟེར་གོ་ནོ་དེ་ཡིན་ན་ཆོས་ཉིད་ཟིག་མཚོན་པ་རེད། གང་ང་སྦྱར་ན་ར་འཕྲོད་ནི། མི་རིགས་གང་ང་སྦྱར་ན་ར་འཕྲོད་ནི། དུས་ཚོད་གང་ང་སྦྱར་ན་ར་འཕྲོད་ནི། ཁི་གེ་ཙི་གེ་ཟིག་འོ་ཟིག་རྟག་བརྟན་གི་ཁྱད་ཆོས་ཡོད་པ། དེ་མོ་ཟིག་ཡིན་ནི་རེད། དེ་ནོ་གི་ཡིན་ན་དེ་ལེགས་བཤད་ཀྱི་ཁྱད་ཆོས་ཟེར་གོ་ནོ་དེ་མཚན་ཉིད་རིག་པའི་དོན་སྙིང་ཡོད་པ། ཡང་ན་ཡིན་ན་ཡུལ་དུས་མི་རིགས་གང་ང་སྦྱར་ན་ར་འཕྲོད་ནི། དེ་མོ་གི་སྤྱི་ཁྱབ་ཀྱི་དོན་སྙིང་ཡོད་རིགས་ད་ཚོ་ད་དེ་མྱིང་ལེགས་བཤད་དེ་ཟེར་ན་འགྲིག་ནི་རེད། འདི་འུ་ཆོས་ད་ཅི་ར་བཤད་ནོ་དེ་རེད། ད་སྤྱིར་བཏང་གི་རྒོད་པོ་དང་ནམ་མཁའ་ཟེར་གོ་ནོ་སྙན་ངག་འདི། ལེགས་བཤད་སྙན་ངག་ཟེར་ན་འགྲིག་གི་ཟེར་གོ་ནོ་དེ་བོད་སྐད་ཀྱི་སྟེང་གི་བཤད་སྟངས་ནི་རེད། དེ་རྒྱ་ཡིག་ག་སྦྱོར་རྒྱུ་ན་ཁི་གེ་哲理诗ཟེར་ཟོ་ག་དེ་སྦྱར་ན་འགྲིག་ནི་རེད། ད་哲理诗དེ་གོ་སྔ་ན་ཡིན་ན་ངས་ད་ཐུག་སེ་མྱིང་གཞན་དང་གཞན་པ་མང་ང་ཟིག་བསྒྱུར་མྱོང་། ཨོ་ཡ། ལ་ལ་ཡིན་ན་དེ་ཆོས་ཉིད་རྗེས་དཔོག་གི་སྙན་ངག་དེ་ཟེར། དེ་ཁེ་ར་བཤད་མྱོང་ནི་རེད། 哲理诗དེ་གོ། མཚམས་མཚམས་པ་ཡིན་ན་དེ་མཚན་ཉིད་རིག་པའི་སྙན་ངག་དེ་མོ་ར་བཤད་མྱོང་ནི་རེད་དྲ་ར། ད་འདི་ཁེ་འདང་བརྒྱབ་ན་བོད་སྐད་དང་འཕྲོད་ནོ་ད་གང་རེད་ཟེར་ན་哲理诗ཟེར་གོ་ནོ་དེ་ལེགས་བཤད་སྙན་ངག་ཟེར་ན་ད་འགྲིག་གི། དེ་ན་ད་འུ་ཆོ་འདི་ན་གོ་བ་བཟོ་ནོ་དེ་རེད། ལེགས་བཤད་ཟེར་གོ་ནོ་དེ་རྩོམ་ལུས་ཟིག་མ་ཡིན་པ། ཆོས་ཉིད་ཟིག་སྟོན་གི་ཡོད་པ། ད་ཡུལ་དུས་གང་ང་སྦྱར་ན་ར་འཕྲོད་ནི་ཡོངས་ཁྱབ་ཀྱི་དོན་སྙིང་ཡོད་པ། དེ་མོ་ཟིག་གི་ད་མྱིང་ང་ད་ཡིན་ན་ལེགས་བཤད་དེ་ཟེར་གོ་ཟེར། འོ་ན་ད་ཚང་གི་རྩོམ་མ་མཚོན་ན་ར་དེ་རེད། ཁི་གེ་ཐོག་མར་ལེགས་བཤད་ཀྱི་ཁྱད་ཆོས་ཡོད་གི། འདི་ཁི་གེ་སྙན་ངག་མཚོན་ན་དེ་བ་གི་སྤྱིར་ན་མཚན་ཉིད་རིག་པའི་སྒོ་ནས་བཤད་གོ་ནི་དེ་མོ་ཟིག་རེད་མོ། དེ་ཐོག་མར་རྩོམ་གྱི་བརྗོད་བྱ། བྱ་རྒོད་པོ་དང་ནམ་མཁའ་གི་བར་གྱི་འབྲེལ་བ་དེ་བཤད་དུས་ད་ཚོ་ཁི་གེ་ཆི་རེད་ཟེར་ན། དེ་ཟིག་བྱ་རྒོད་པོ་གི་འཚོ་བ་གི་ཆོས་ཉིད་བསྟན་ནི་རེད། ཆོས་ཉིད་རེད། ཨ་ཡ། ད་འུ་ཆོས་བཤད་ནོ་དེ་རེད། བྱ་རྒོད་པོ་ཡིན་ན་ད་ཤི་ཁ་མ་དེ། ནམ་མཁའ་འཕུར་འཕུར་འཕུར་རེད། ད་རླུང་སྤུ་གྲི་གི་ནང་ཐོན་བཏང་ནི་རེད། དེ་ནས་ད་རླུང་སྤུ་གྲི་གི་ཐག་གིས་ད་ཁི་གེ་ཤི་སོང་ནི་རེད། དེ་ཟེར་གི་མོ། དེ་བྱ་རྒོད་པོ་ཟིག་གི་འཚོ་བ་གི་ཆོས་ཉིད་རེད། ཡ། དེ་ད་གི་སྙན་ངག་གི་གཤིས་སྟེང་ན་ཡོད་པའི་ཁི་གི་ཆོས་ཉིད་དང་ཡང་ན་ཡུལ་དུས་ལ་སྦྱར་ན་འོ་ཟིག་དེ་གཏན་ཚིགས་ཟིག་ཡིན་པ་རེད། དེ་འཕྲོ་གི་ད་ནང་དོན་གི་ངོས་བཤད་ཀྱི་ན་ད་ཁི་གི་ལེགས་བཤད་ནོ་ཁྱད་ཆོས་ད་ཡིན་ན་སྨོས་མ་དགོས་པ་རེད། ངེས་ངེས་གི་ད་དེ་མོ་ཟིག་ཡིན་ནི་རེད། མི་ཟིག་གི་སྐྱེས་བཏང་ན་རང་གི་མི་ཚེ་གི་དམིགས་ཡུལ་ཟེར་ན་རང་གི་ལས་དོན་གྱི་ཆེད་དུ་ཚེ་གང་བོ་གདོང་མཆོང་གི་གོམ་པ་སྤོ་མཚམས་འཇོག་མི་ཉན་ནོ། འདི་དག་འདི་སྤྱིར་བཏང་གི་མི་ཟིག་གི་རིན་ཐང་མངོན་དུ་བྱེད་ཀྱི་ཡིན་ནི་རེད། འདི་ཟིག་བོད་ལ་མཚོན་གྱི་ན་སྲོལ་རྒྱུན་གྱི་ནང་བསྟན་གྱི་རིག་གནས་ཀྱི་ནང་སྙིང་འདྲ་ཡིན་ནི་རེད། དེ་སྤྱོད་འཇུག་ཆེན་མོ་གི་ནང་དུ་ན། སྐྱེ་བའི་དོན་སྒྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པར་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བར་ག་ལ་འགྱུར། དེ་ཟེར་བོ་མོ། དལ་འབྱོར་རྙེད་དཀའ་གི་བར་དུ་ན་དེ་ཟེར་བོ་ནི། དེ་ན་འུ་ཟིག་བོད་ཀྱི་ཕྱི་དེ་ར་རིག་གནས་ནང་ན་མང་ང་བཤད་རྒྱུ་ཟེར་བོ་ནི་རེད། སྤྱོད་འཇུག་ཆེན་མོ་གི་མགོ་ན། ཨ་ཡ། ད་ལྟ་གི་སྐད་ཆ་དེ་མོ་བཤད་བོ་ནི། སྐྱེ་བའི་དོན་སྒྲུབ་ཐོབ་པར་གྱུར་པ་ལ། སྐྱེ་བོ་གི་དོན་ཆི་རེད། དེ་འུ་ཟིག་མང་ང་བཤད་བོ་ནི། སྐྱེ་བོའི་སྐད་དོད་པུ་རི་ཁ། པུ་རི་ཁ་ནི་ནུས་པ་ལ། དེའི་བར་དུ་ན་ད་བཤད་ཡི་ད་ཆི་རེད་ཟེར་ན། ད་མི་གི་མི་ལུས་གི་སྟེང་དུ་ནི་ད་རིན་ཐང་ཆེས་ཆེར་ཡོད་པའི་སངས་རྒྱས་ཀྱི་གོ་འཕང་ར་སྒྲུབ་ན་བ་ནི་རེད། ད་མི་ལུས་མ་གཏོགས་གཞན། དེ་འུ་ཟིག་རྟེན་ལུས་གང་ཟིག་བླངས་ན་ར་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ནི་མ་རེད། དེ་ནི་ད་གི་ད་ད་ཐེངས་ད་དེ་མོ་གི་རྙེད་དཀའ་ནས་རྙེད་ན་དོན་ཆེ་བའི་མི་ལུས་རིན་པོ་ཆེ་ཟིག་ཐོབ་སོང་ན་ད། ཨོ། དེ་ལྟ་བུའི་གོ་སྐབས་ཟིག་ཨ་ཙ་ཟིག་རེད་མོ། ད་གོ་སྐབས་འདི་བེད་སྤྱད་དེ་དང་ད་མཐར་ཐུག་གི་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུའི་ཆེད་དུ་ད་ཧྲ་ལ་ཡེད་དགོས་ནི་རེད་དེ་ཟེར་བ་ནི། དེ་བོད་ཀྱི་ནང་བསྟན་གི་བ་གི་སྤྱིར་ན་མཚན་ཉིད་རིག་པ་ཟེར་ན་མི་ཚེའི་ལྟ་བ་གི་ཉིད་རྨང་གཞི་ཟིག་ཡིན་ནི་རེད། བོད་ཀྱི་མི་ཚེ་གི་ལྟ་བ་དེ་ཆི་མོ་ཟིག་ན། དེ་སྤྱིར་བཏང་གི་འུ་ཆོའི་ནང་བསྟན་རིག་གནས་ངོས་བཤད་ཀྱི་ན། མི་ཚེ་དེ་དག་ཏུ་ཉི་ཚེ་བ་ཟིག་གི་བདེ་བ་ཟིག་ག་ལོངས་སུ་སྤྱོད་རྒྱུ་དེ་གཙོ་བོ་མ་རེད། རང་གི་ཁ་གསོ་ཐབས་ཟིག་ར་རྒྱང་གི་ཐབས་ཟིག་ག་ད་འབད་པ་ཡེད་རྒྱུ་དེ་ར་གཙོ་བོ་མ་རེད། དེ་འུ་ཆོའི་ནང་བསྟན་མཚན་ཉིད་རིག་པའི་ངོས་ནས་བཤད་ཀྱི་ན། མི་ཚེའི་ལྟ་བ་གི་རྨང་གཞི་དེ་མི་ཟེར་གོ་ནོ་ར་མི་ཚེ་ཟེར་གོ་ནོ་དེ་ཆི་མོ་ཟིག་གི་ངང་ནས་འཁྱོལ་དགོས་གི་དེ་ཟེར་ན། ད་ཡིན་ད་མིན་ད་མི་ཚེ་གི་སྟེང་དེ་ད་དོན་སྙིང་ཅན་གྱི་བྱ་བ་ཟིག་ད་སྒྲུབ་དགོས་གི་དེ་ཟེར་བོ་ནི། དེ་འུ་ཟིག་ནང་བསྟན་མཚན་ཉིད་རིག་པ་གི་བཤད་ཀྱི་རྨང་གཞི་ཟིག་རེད། དེ་ལྟ་བུ་རེད། དེ་ན་ད་སྙན་ངག་འདིའི་ནང་གི་བཤད་རྒྱུ་ར་ད་དེ་རེད། ཁོ་གི་བཤད་རྒྱུ་ཡིན་ན་ད་མི་ཟིག་ཡིན་ན་བྱ་རྒོད་པོ་བཞིན་དུ་ཡིན་ན་དེ་ཚེ་གང་འབད་འཐབ་ཡེད་དགོས་དེ་ཟེར་གོ་ནི་རེད་མོ། ལ་རང་གི་ལས་དོན་དེ་འགྲུབ་རྒྱུ་གི་ཆེད་དུ་ཚེ་གང་འབད་འཐབ་ཡེད་དགོས་དེ་ཟེར་གོ་ནི་རེད། དེ་ནི་ད་གི་ད་འདི། འུ་ཆོ་ཡིན་གྱི་ན་དེ། མི་ཚེ་གི་རིན་ཐང་མངོན་དུ་བྱ་རྒྱུ་ཡིན་པའི་དེ་མི་ཚེ་གི་ལྟ་བ་མཚོན་ཐུབ་ནི། འོ་དེ་མོ་གི་མཚན་ཉིད་རིག་པའི་དོན་སྙིང་ཡོད་ནི་ཟིག་རེད་དེ་ཟེར་གོ་ནི། དེ་ནོ་ད་གི་ཁོའི་མྱིང་ང་ལེགས་བཤད་ཀྱི་ཁྱད་ཆོས་ཡོད་གི་ཟེར་གོ་ནོ་སྤྱིར་ན་དེ་མོ་ཟིག་གི་ངས་བཤད་ནི་རེད། ཁོ་གི་བ་གི་ཁུངས་ད་གི་དེ་སྤྱི་ཚོགས་གི་སྣང་ཚུལ་ཟིག་མ་རེད། སྤྱིར་ན་ཅིག་བོད་མི་རིགས་ཀྱི་ཆེད་དུ་ཡ། རྙིང་ཞེན་ཡ། བོད་ཁམས་ཡ། འདི་ཚང་མ་ད་རུང་ཡིན་ན་ཕྱི་ངོས་ཡིན་ནི་རེད། མ་ར་སྟེང་ང་སོང་ན་ད་ཆི་རེད་ཟེར་ན། དེ་མཐར་གཏུགས་སོང་ན་ཡིན་ན་ཁྱོད་མི་གཞི་ཆི་མོ་ཟིག་དགོས་གི། ཁྱོད་མི་ཚེ་གི་ལྟ་བ་ཆི་མོ་ཟིག་དགོས་གི། དེ་བཤད་ན་ད་ཆི་རེད་ཟེར་ན་རིག་གནས་གི་སྟེང་ཟིག་བཤད་དགོས་གི་མོ། ད་དེ་ད་མཚན་ཉིད་རིག་པའི་དོན་སྙིང་ར་ཡོད་ནི་རེད། འུ་ཆོས་དེ་རྟ་ནག་སྒྲོག་འགྲེལ་སྐབས་ར་ཙི་གེ་ཟིག་བཤད་མྱོང་ནི་རེད་བ་ཡ། མི་ཚེ་གི་དེ་མཚན་ཉིད་རིག་པའི་དོན་སྙིང་ཟེར་ན་ཙི་གེ་ཟིག་བཤད་མྱོང་ནི་རེད། དེ་ནོ་གི་ད་ཚང་གི་རྩོམ་མ་མཚོན་གྱི་ན་ཆེ་དེ་ར་ཅིག་ ཐ་ན་ཡིན་ན་ལང་ཚོ་རྦབ་ཆུ་བཞིན་དུ་སྐབས་ཐོག་དེའི་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་དེ་འཛིན་སྐྱོང་སྤེལ་གསུམ་ལ་སོགས་པ་དེ་མོ་ཟིག་ར་མ་རེད། འདི་སྤྱིར་ན་མི་ཚེ་གི་ལྟ་བ་ཟིག་ཆགས་རྒྱུ་གི་སྐོར་བཤད་གོ་ནོ་ལྟ་གི་ད་ཁི་གི་ལེགས་བཤད་ཀྱི་ཁྱད་ཆོས་ཡོད་གི་དེ་ཟེར་གོ་ན་མཚན་ཉིད་རིག་པའི་དོན་སྙིང་ཡོད་གི་དེ་རེད། དེ་ཁི་གི་སྒྱུ་རྩལ་གྱི་ཁྱད་ཆོས་དང་པོ་རེད། བསམ་བློ་གི་ཆ་གི་བཤད་ན་ཡ། དེ་སྒྱུ་རྩལ་གྱི་ཁྱད་ཆོས་དེ་སྒྱུ་རྩལ་ད་གི་བྱ་རྒོད་པོ་གི་འཚོ་བ་གི་ངོས་དེ་ནས་བསྟན་དོན་ལ་ད་འདི་མོ་གི་གཏིང་ཟབ་ཀྱི་དོན་སྙིང་དང་ཡོངས་ཁྱབ་ཀྱི་དོན་སྙིང་ཡོད་པའི་ལེགས་བཤད་ཀྱི་དོན་ཟིག་བསྟན་ཡོད་གི་དེ་ཟེར་གྱི་རེད། དེ་ལེགས་བཤད་ཀྱི་ཁྱད་ཆོས་ལྡན་པ་ཟེར་གོ་དེ་དོན། དེ་འཕྲོ་གི་གཉིས་པ་ད་འུ་ཟིག་གཏན་ཚིགས་ཀྱིས་ཕྱུག་པ་དེ་ཟེར་ན་ད་འདི་ནང་ན་ཡིན་ན་གཙོ་བོ་འདི་མོ་གི་གཏན་ཚིགས་བཞི་ཡོད་གི་དེ་ཟེར་ན་ཆོག་གི་ཡ། བྱ་རྒོད་ཀྱི་འཚོ་བའི་གཤིས་ཀྱི་གཏན་ཚིགས་འདི་འུ་ཅག་ད་ཅི་བཤད་ར་མོ་ར། བྱ་རྒོད་པོ་ཟིག་ན་ད་ཤི་ཁ་མ་དེ་བར་སྣང་ང་འཕུར་སོང་བས་དེ་རླུང་སྤུ་གྲི་གི་ཐག་བཏང་ནི་རེད། དེ་དོ་དེ་བྱས་དེ་ར་རྩོམ་མ་མཚོན་གྱི་ན། ཨོ་དེ་བྱ་རྒོད་པོ་དེ་ཤི་ན་ར་ནམ་མཁའ་དང་གསོན་ན་ར་ནམ་མཁའ་ཟེར་གོ་དེ་དོན་ཅི་ཕྱིར། བྱ་རྒོད་པོ་ཁུ་གི་འཚོ་བ་གི་ཆོས་ཉིད་རེད། དེ་རྩོམ་པ་པོ་ཟིག་གི་འདི་མོ་ཟིག་ཡིན་དགོས་གི་ཟིག་རྩོམ་པ་པོ་གི་ཧ་ར་བཞག་པ་ཟིག་མ་རེད་ཡ། བྱ་རྒོད་པོ་རང་ཉིད་ཀྱི་འཚོ་བ་གི་གཤིས་གི་སྟེང་ན་རང་ངོས་ནས་གྲུབ་ཡོད་པ། དེ་མོ་ཟིག་ནི་སྟབས་ཀྱིས་དེ་དོ་དེ་ཕྱིར་ན་དེ་འུ་ཆོས་བཤད་རྒྱུ་དངོས་སྟོབས་རིགས་པ་རེད་ད། མངོན་སུམ་གི་ཡིན་ན་དེ་དངོས་སྟོབས་རིགས་པ་ཟེར་ན་ར་ཆོག་སྐད་ཆ་གང་གི་སྒོ་གི་བཤད་ན་ཆོག་ག་ར་ར། བྱ་རྒོད་པོ་གི་འཚོ་བ་གི་གཤིས་རེད་ཟེར་ན་འཚོ་བ་གི་ཆོས་ཉིད་རེད་ཟེར་ན་ཡང་ན་ཡིན་ན་དེ་དངོས་སྟོབས་རིགས་པ་ཟིག་རེད་ཟེར་ན་ཆོག་གི། དེ་དོ་དེ་ཡིན་ན་དེ་ནོ་སྟབས་ཀྱིས་སྙན་ངག་གི་ནང་དུ་ན། བྱ་རྒོད་པོ་དེ་ཤི་ན་ནམ་མཁའ་དང་གསོན་ན་ནམ་མཁའ་ལྟ་བུ་ནང་དུ་ཕྱིར་ཟེར་ན་ཐོག་མར་གཏན་ཚིགས་ཆེ་ཟོ་གི་ཟེར། གཏན་ཚིགས་དང་པོ་བྱ་རྒོད་པོ་གི་འཚོ་བ་གི་གཤིས་ལུགས་ཀྱི་འོ་ཟིག་གཏན་ཚིགས་དེ་འོ་གི་ཟེར། དེ་སྙན་ངག་གི་ནང་དྲངས་འོང་ནི་རེད། དེ་ཁུ་གི་གཏན་ཚིགས་གཅིག་རེད། དེ་འཕྲོ་ད་རྒོད་པོ་དང་ནམ་མཁའི་འབྲེལ་བའི་གཏན་ཚིགས། ད་འདི་ར་གཏན་ཚིགས་ཡིན་དགོས་ནི་ཨ་ཡ། འདི་ཡིན་རྒྱུ་ཡིན་ན་ད་གི་དེ་མྱི་ཟིག་ག་མཚོན་གྱི་ན་འབའ་ཐ་ཡི་སྒོ་ནོ་ངས་བཤད་ཀྱི་ན་རྒོད་པོ་དང་ནམ་མཁའ་གི་འབྲེལ་བ་གི་སྟེང་དུ་ན་ཙི་གེ་ཟིག་ཡིན་ན་མི་མཐུན་པ་ཟིག་བཤད་འོ་གོ་མོ། ནམ་ཞིག་གཤོག་ཅན་གྲུ་ཡིས་ནམ་མཁའ་གསལ་བར་མི་འགྱུར་བ་བདེན་དུ་ཟེར་འོ་ག། དེ་དོག་དེ་བཤད་དེ་ར་ཡིན་ན་གཏན་ཚིགས་ཟིག་རེད་ལ་མ་རེད། ཨ་ཡ་གཏན་ཚིགས་ཡིན་ནི་རེད་རེད། དེ་རེད། བྱ་རྒོད་པོ་ཟིག་ནམ་མཁའ་འཕུར་རྒྱུ་རེད་ན་ནམ་མཁའ་ཆི་མོ་འཕུར་ན་ར་དེ་ནམ་མཁའི་ཕ་རོལ་ཏུ་ཐོན་རྒྱུ་ཡོད་ནི་མ་རེད། དེ་འོ་ཟིག་གཅིག་ནས་ད་ཅི་བཤད་གོ་ནོ་གི་བྱ་རྒོད་ཀྱི་འཚོ་བའི་གཤིས་ཀྱི་གཏན་ཚིགས་རེད། དེ་བལྟས་ན་ར་འདི་བོད་ཀྱི་རིག་གནས་ངས་བཤད་ཀྱི་ན་འདི་གཏན་ཚིགས་ཟིག་གི་འགྱུར་ནོ་གི་རྒྱུ་མཚན་ཆི་ནི་ཟེར་ན། ད་རྗེ་ཙོང་ཁ་བ་གི་འདི་སྐབས་གསུམ་པ་གི་ནང་ན་འདི་མོ་གི་ཚིག་ཟིག་ཡོད་མོ། མཁའ་ལྡིང་དབང་པོ་མཁའ་ལ་བགྲོད་བགྲོད་ནས། ནམ་ཞིག་རང་སྟོབས་བྲི་བས་ལྡོག་འགྱུར་གྱི། ནམ་མཁའ་གསལ་བས་ལྡོག་པར་མི་འགྱུར་ཞིང་། ཁྱོད་ཀྱི་ཡོན་ཏན་བརྗོད་ལའང་དེ་ལྟར་ལགས་ཟེར། འདི་འོ་ཟིག་དང་མ་སློབ་མ་མང་ང་གི་འདིར་འབྲི་གི་བ་ཡ་དེ། རྒོད་པོ་དང་ནམ་མཁའ་ཟེར་གོ་འདི་རྗེ་ཙོང་ཁ་བ་སྐབས་གསུམ་པ་གི་ཚིག་འདི་དེའི་བྲིས་སྟངས་ཟིག་ག་དེ་ཟེར་ནི་རེད་དྲ་ར། བྱས་དེ་ར་སྙན་ངག་འདིའི་ནང་དོན་དང་སྐབས་གསུམ་པ་གི་ནང་ན་བཤད་གོ་ནོ་སྙན་ངག་འདིའི་ཚིགས་བཅད་ཤོ་ལོ་ཀ་འདིའི་ནང་དོན་གཉིས་ཀ་འདྲ་ག་མི་འདྲ་གི། འདྲ་ནི་མ་རེད་ཡ། ཙི་གེ་ཟིག་འདྲ་ནི་མ་རེད། འདིས་ཆི་བྱ་བ་ནི་ཟེར་ན་ནམ་མཁའ་གསལ་བས་ཨོ་དེ་འདྲ་གི་ཟེར་གོ་ནོ་ཨོ་ཡ། ནམ་ཞིག་མཁའ་ལྡིང་དབང་པོ་མཁའ་ལ་བགྲོད་བགྲོད་ནས། ནམ་ཞིག་རང་སྟོབས་བྲི་བས་ལྡོག་འགྱུར་གྱི། ནམ་མཁའ་གསལ་བས་ལྡོག་པར་མི་འགྱུར་ཞིང་ཟེར། འདི་ཁི་གེ་ཧི་གི་ད་ཅི་བཤད་གོ་ནོ་གི་ནང་དོན་ར་གཉིས་ཀ་ཙི་ཙི་ཟིག་མི་འདྲ་གི་མོ། འདི་ནས་ཆི་ཟིག་ན་མི་འདྲ་སོ་གང་ནོ་གི་ཟེར་ན་ནམ་མཁའ་གསལ་དེ་ནམ་ཞིག་རང་སྟོབས་བྲི་བས་ལྡོག་འགྱུར་གྱི་དེ་ཟེར་ག། རང་སྟོབས་བྲི་སོང་བས་ད་ཕྱིར་ར་ལྡོག་འགྱོ་གི་དེ་ཟེར་གོ་མོ། འོ་ན་འུ་ཆོའི་སྙན་ངག་ན་ཆི་ཟེར་གོ་གི། ནམ་ཞིག་རང་སྟོབས་བྲི་ན་ཕྱིར་ར་ལྡོག་འགྱུར་གྱི་ལྡོག་འགྲོ་གི་དེ་ཟེར་གོ་གི། དེ་ཟེར་གོ་ནི་མ་རེད་ཡ། ཟེར་གོ་ནི་མ་རེད་བ་ཡ། གཤོག་རྩལ་མ་བྲི་ཕྱིར་ལ་ལྡོག་ན་རྒོད་པོ་སྤོབས་པ་ཕྱིན། གཤོག་རྩལ་བྲི་ཚེ་ཕྱིར་ལ་ལྡོག་ཀྱང་ལྡོག་པའི་ལམ་དུ་ཆུད་དེ་ཟེར་གོ་ག། དེ་ནི་ད་གི་ད་འདི་ར་གཉིས་ཀ་འོ་ཟིག་འདྲ་ནི་མ་རེད། རེད་དྲ་ར་གང་ལྟར་ཀྱང་ར་བྱ་རྒོད་པོ་ཟིག་གི་ལས་དབང་གི་ངོས་བཤད་ཀྱི་ན་ད་འདི་གཙོ་བོ་གང་ང་འཕྲོ་ནི་རེད་ཟེར་ན། ནམ་ཞིག་གཤོག་རྩལ་བྲི་ཡིས་ནམ་མཁའ་གསལ་བར་མི་འགྱུར་བ་བདེན་ཟེར་ནོ་དེ་ད་ད་གི་དེ་ཚིག་འདི་ད་འཕྲོ་ནི་རེད། དེ་ན་ད་ཕྱི་དེ་ར་སྙན་ངག་དེ་རེད། མགོ་མ་ཁའི་འཕུར་གི་འཇུག་རྒྱུ་དེ་ལ་རྒྱུ་མཚན་གཉིས་རེད། དེ་བོ་ཟིག་གཏན་ཚིགས་ཙམ་པོ་ཟིག་དེ་འཕྲོ་གི་ཡིན་ན་ནམ་མཁའ་གསལ་བར་མི་འགྱུར་བ་རང་གི་གཤོག་རྩལ་བྲི་བ་དེ་ལྡོག་ཏུ་ཕྱིར་ཡང་གཏན་ཚིགས་ཟིག་རྗེ་ཙོང་ཁ་བ་གི་སྐབས་གསུམ་པ་གི་ནང་ན་བསྟན་ཡོད་གི། འདི་གཏན་ཚིགས་ཟིག་ད་དེའི་ཐོག་ན་གཏན་ཚིགས་གང་བྱ་བ་ནི་ཟེར་ན་ད་ཨ་ཡ་ད་གི་དེ་ལྡོག་པར་མི་འགྱུར་བ་ཟེར་བ་ར། སྙན་ངག་གི་ནང་བསྟན་ནོ་ག་རེད་དེ། ད་ཅིའུ་ཅིག་བཤད་གོ་ནོ་དེ་རེད། གཤོག་རྩལ་མ་བྲི་ཕྱིར་ལ་ལྡོག་ན་རྒོད་པོ་སྤོབས་པ་ཕྱིན། གཤོག་རྩལ་བྲི་ཚེ་ཕྱིར་ལ་ལྡོག་ཀྱང་ལྡོག་པའི་ལམ་དུ་ཆུད་དེ་ཟེར་ཡོད་ག། དེའི་སྟེང་དུ་ནི་ད་ཕྱིར་ར་ལྡོག་མི་རིགས་པ་དེ་བྱ་བ་ནི། དེ་ན་ད་འདི་ནི་གཙོ་བོ་བཤད་རྒྱུ་ཆི་རེད་ཟེར་ན་ད། ཨོ་ཡ། དང་པོ་མོ་དེ་སྙན་ངག་གི་ནང་དུ་ན་འཕུར་དགོས་པའི་རྒྱུ་མཚན་གཉིས་ཀྱི་སྒོ་ནས་གཏན་ཚིགས་ཆེན་པོ་ཟིག་ཡོད་གི། ད་འུ་ཆོ་འདི་ན་རྩོད་ནང་འཁོད་པའི་གཏན་ཚིགས་ཟེར་གོ་ནོ་ག་བཤད་ནི་རེད་དྲ་ར། དེའི་བར་གི། ནམ་ཞིག་གཤོག་རྩལ་བྲི་ཡིས་ནམ་མཁའ་གསལ་བར་མི་འགྱུར་བ་བདེན་ཟེར་ནོ་དེ་ར་དོན་གྱི་ཕྱིར་གཏན་ཚིགས་ཟིག་རེད། གཏན་ཚིགས་དེ་གང་ན་བསྟན་ཡོད་གི་ཟེར་ན་ད་རྗེ་ཙོང་ཁ་བ་གིས་བསྟན་བཏང་ནི་རེད། འདི་བོད་ཀྱི་མཁས་པ་ཆེན་པོ་ཡིན་ནོ་སྟབས་ཀྱིས་ཁུ་གི་ཚིག་འདི་གཏན་ཚིགས་ཆེན་པོ་ཟིག་གི་འགྱུར་ནི་རེད། འདི་འོ་ཟིག་དེ་རིག་གནས་ཀྱི་ཟགས་ཕུང་ཟིག་ག་འབྲེལ་བ་ཡོད་ནི་རེད། འུ་ཆོ་མཚོན་གྱི་ན་དེ་གང་དང་གང་ཟིག་ག་མཚོན་ན་ར་ཅིག་ཕྱི་ངོས་ཀྱི་ཁྱད་ཆོས་དེ་ཆོས་ཉིད་དེ་ཇི་ལྟ་བ་བཞིན་དུ་སུས་ར་ཤེས་ཀ་དཀའ་ནི་རེད། ད་གཙོ་བོ་ཕྱིར་རིག་གནས་ཀྱི་ཟགས་ཕུང་ཟིག་གི་ཁྱོད་མང་མང་མང་ཟིག་བཤད་བཤད་ད་དེ་ཁྱོད་བག་ཆགས་དེ་རྒྱུད་ལ་ཆགས་ཀི་ཆགས་ཀི་ད་དེ་ཆི་གི་ལོག་སོང་ནི་རེད། གཏན་ཚིགས་ཀྱིས་འགྱུར་ནི་རེད། ད་ལྟ་བུ་ཟེར་དེ། ཅི་ཐི་ཝུ་ཡི་ཧྲི་ཟེར་ཟོ་ག་ཕོ་ལོ་ད་གི་ག་རེ་དེ་ཇེ་མུ་སི་ཟེར་གོ་ནོ་དེ། ཕོ་ལོ་ཡི་ཏི་གི་སློབ་མ་ཟིག་ཇེ་མུ་སི་ཟེར་ནོ་དེ་ཅི་ཐི་ཡི་ཧྲི་ཟེར་ཟོ་གོ་མོ། ཅི་ཐི་ཝུ་ཡི་ཧྲི་ཟེར་ཟོ་ནི། ཨོ་དེ་གྱུར་སོང་ནི་རེད། འུ་ཆོ་མཚོན་ན་ར་དེ་ནི་རེད། འདི་རྗེ་ཙོང་ཁ་བ་ཚིག་དེ་འུ་ཆོ་མཚོན་གྱི་ན་ད་གི་དེ་ཐུན་མོང་གི་བག་ཉལ་གི་བསམ་པ་ཟིག་གི་འདུ་ཤེས་ཟིག་གི་གྱུར་ཡོང་ནི་རེད་བ་ཡ། དེ་ནོ་གི་འདི་ལྡོག་འདི་ཡང་ཆི་རེད་ཟེར་ན་དེ་གཏན་ཚིགས་རེད། འདི་འུ་ཟིག་བར་གི་གཏན་ཚིགས་རེད། ཡ། དེ་འཕྲོ་ད་རྩོད་ནང་འཁོད་པའི་གཏན་ཚིགས་ཟིག་ད་རྩོད་གི་ནང་ན་གཏན་ཚིགས་ད་ཆི་འཁོད་གི་ཟེར་ན། ནམ་མཁའ་ལ་འཕུར་དགོས་པ་ལ་རྒྱུ་མཚན་གཉིས། ཕྱིར་ལྡོག་མི་རིགས་པ་ལ་རྒྱུ་མཚན་གཉིས། འདི་རྩོད་ནང་འཁོད་པའི་གཏན་ཚིགས་རེད། དེ་འཕྲོ་གི་ད་འུ་ཟིག་དེ་རེད་སོང་ར། ད་འདི་བཞི་བ་གི་སྟེང་ན་ན་བྱ་བ་ནང་འདི་རེད། མི་ཚེའི་ཡར་ཐོན་གྱི་འཚོ་བའི་གཏན་ཚིགས། འུ་ཆོས་ལྟ་རྒྱུ་ན་ར་འདི་དོན་གྱིས་འཚོ་བ་གི་གཏན་ཚིགས་ཟིག་ཡིན་ནི་རེད། མི་ཟིག་གི་སྐྱེས་བཏང་ན་དེ་འུ་ཟིག་ཧྲ་ལ་ཡི་དགོས་ག་མི་དགོས་གི། དེ་མི་མ་དགོས་ཟིག་དགོས་ནི་རེད་ལ། ཁྱོད་ཡིན་ན་མི་ཚེ་གི་རིན་ཐང་མངོན་དུ་བྱ་རྒྱུ་ཡིན་ན། ཁྱེད་མི་ཚེ་དེ་ལྡོག་ཏུ་བྱས་ན་ཡིན་ད་མིན་ད་གདོང་མཆོང་དང་འབད་འཐབ་བྱེད་དགོས་ནི་རེད། འུ་ཆོས་སྔ་ན་ར་བཤད་ནོ་དེ་རེད། མི་ཚེ་ཟེར་རྒྱུ་དེ་ཡིན་ད་མིན་ད་ད་ཁྱོད་ཤི་ནོ་གི་གཞུག་ནས་ཤུལ་ན་འཇོག་རྒྱུ་ཟིག་ཡོད་དགོས་ནི་རེད་ད། མི་ཡུལ་དུ་སྐྱེ་བའི་དོན་པོ་ཟིག་ཤུལ་ཟིག་གི་བཞག་བཏང་གི་འགྱོ་དགོས་ནི་རེད། དེ་ནི་འུ་ཆོ་དེ་གཏམ་དཔེ་བཤད་རྒྱུ་ཟིག་ཡོད་ཡ། དེ་ཤི་བ་རང་དེ་སྐྱེ་བ་རང་གིས་མ་ཚོར། ཤི་བ་གཞན་གྱིས་མ་ཤེས་པ། དེ་མོ་ཡིན་ན་ད་འགྲིག་ནི་མ་རེད། ད་དེ་འུ་ཟིག་རིན་ཐང་གི་ཆུང་བ་ཅིག་མ་རེད། དེ་མོ་ཡིན་ན་ད་གཞུང་གི་མི་རིགས་དེ་ད་འུ་ཟིག་བྱེད་དེ་ར། དེ་ཆི་ཟིག་དགོས་ནི་རེད། མི་རིགས་དེ་ལ་སྟོབས་ཤུགས་ཟིག་ཡོད་ཀྱི་ར་ཡོད་ཀྱི་མ་རེད། ཡོད་སྲིད་པ་ཡིན་ནི་མ་རེད། དེ་རིང་ནི་ག་འཛམ་གླིང་གི་སྟེང་ཟེར་ན། མི་རིགས་འདི་ངར་ནི་རེད། འདི་ངར་ནི་མ་རེད་ཟེར་གོ་ནོ་གང་གི་སྟེང་གི་བཤད་ནི་རེད། མྱི་གི་སྟེང་གི་བཤད་ནི་རེད་ད། ཨ་རི་ལྟ་བུ་ཟིག་མཚོན་གྱི་ན། དེ་ཚན་རིག་པ་མང་མང་མང་སྐྱེས་བཏང་ཟིག་དེ་ཨ་རི་ཟེར་བཏང་ན་དེ་རིང་ནི་ག་ད་ཟིག་རྒྱལ་ཁབ་གི་ནང་གི་མཆོག་ཏུ་གྱུར་བ་ལོག་ག་དེ་བཞིན་དུ་དེ་རེད། དེ་འཇར་མན་ཟེར་བཏང་ར་དེ་མི་རིགས་དེ་ཡ་མཚན་ཟིག་རེད། དེ་རྒྱུ་མཚན་ཆི་ནི་རེད་ཟེར་ན། ནང་ན་དེ་མོ་གི་མཚན་ཉིད་རིག་པ་མང་སྐྱེས་ཡོད་གི་མོ་རེད། དེ་ཨུ་རུ་སུ་ཟེར་བཏང་ན་གཅིག་ར་གཅིག་མི་རིགས་ཨ་ཛ་ཟིག་རེད། ཡ་མཚན་ཟིག་རེད། རྒྱུ་མཚན་ཆི་ནི་རེད། རྩོམ་པ་པོ་དང་བསམ་བློ་བ་མང་སྐྱེས་ཡོད་གི། དེ་ཚང་མ་གི་ཆི་ཟེར་ན་དེ་མི་ཚེ་གང་བོ་དེ་འབད་འཐབ་བྱས་ད་ཤུལ་ན་ད་ཟེར་ཅིག་ལེགས་སྐྱེས་ཟིག་སྐྱུར་ཡོད་ནི་རེད། ཕྱི་རབས་པ་རྣམས་ལ་ལེགས་སྐྱེས་ཟིག་སྐྱུར་ཡོད་ནི་རེད། འོ་ན་ཁི་ཚོ་གི་མི་ཚེ་ཕྱི་རབས་པ་རྣམས་ལ་ལེགས་སྐྱེས་འདི་མོ་མཆོག་ཏུ་གྱུར་བ་ཟིག་འཇོག་ཐུབ་སྐྱེས་པོ་གི་རྒྱུ་མཚན་གཙོ་བོ་གང་ན་ཡོད་ནི་རེད། མི་ཚེ་དེ་དག་དེ་གདོང་མཆོང་གི་མི་ཚེ་ཟིག་འབད་འཐབ་ཀྱི་མི་ཚེ་ཟིག་ཡིན་ནི་རེད། དེས་ན་ད་འདི་འུ་ཟིག་བོད་ཀྱི་རིག་གནས་དང་ཤིན་ཏུ་མཐུན་པ་ཡིན་ནི་རེད། སྤྱིར་བཏང་གི་དེ་རེད། ད་འུ་ཆོས་སྔ་ན་ར་བཤད་གི་ད་ནི། མི་རིགས་ཀྱི་སྲོལ་རྒྱུན་རིག་གནས་ཟེར་གོ་འདི་དག་དེ་ཡིན་ན་སྤྱི་ཚོགས་ཀྱི་ཅིག་གོམས་གཤིས་ཟིག་ག་ངོས་འཛིན་གྱི་མ་རེད། ང་ཡིན་ན། མི་རིགས་ཀྱི་རིག་གནས་ཟེར་གོ་ནོ་གི་དེ་ཉིང་ཁུ་གང་ན་གི་རིག་གནས་སྙིང་སྟོབས་རེད། ད་བོད་ཀྱི་རིག་གནས་སྙིང་སྟོབས་ཆི་ཟེར་ན། བོད་ཀྱི་མི་ཚེ་གི་ལྟ་ཚུལ་ཆི་མོ་ཟེར། དེ་ཤེས་དགོས་ནི་རེད་ད། དེ་བོད་མི་གི་མི་ཚེ་དེ། བོད་ཀྱི་རིག་གནས་གི་མི་ཚེ་གི་ལྟ་ཚུལ་ཟེར་བཏང་ན་འུ་ཆོ་གི་དེ་རིང་ནངས་གང་འདི་མོ་ཟིག་མ་རེད། ཡང་མོ་ཟིག་རེད། ཡང་སོར་བསྡད་བཏང་ན་ཆོག་ནི་ཟིག་མ་རེད་ད། འཆི་བ་མི་རྟག་པ་གི་རྒྱུད་སྐུ་ལས་བསྡད་བཏང་ད་ཆི་རེད་ཟེར་ན། ད་ན་ཡིན་ན་ར་འུ་ཟིག་གོམ་པ་གི་སྤོ་མཚམས་མི་འཇོག་ནི་དེ་མོ་ཟིག་ཡིན་ནི་རེད་ད། བོད་ཀྱི་མི་ཚེ་གི་ལྟ་བ་དེ་མོ་ཟིག་ཡིན་ནི་རེད། དེ་ན་ད་སྙན་ངག་འདི་ན་བཤད་གོ་ནི་ར་དོན་གྱི་ཆི་རེད། བོད་མི་ལ་ད་གོང་ནས་འུ་ཆོས་བཤད་རྒྱུ་ཡིན་ན་དེ། མདུན་དུ་སྐྱོད་པའི་མི་ཚེ་གི་ལྟ་ཚུལ་ཟིག་ཆགས་དགོས་པར་བསྟན་ཡོད་གི་དེ་ཟེར་གོ་ག་དེ་རེད། དེ་ཁི་གི་བསམ་བློ་གི་ནང་དོན་དང་སྒྱུ་རྩལ་གྱི་ཁྱད་ཆོས་འདི་གཉིས་ཀ་བསྡུར་ར་སོང་ར་ད་མཐར་ཐུག་གང་ཐུག་གི་ཟེར་ན་ད་ལེགས་བཤད་ཟིག་རེད། གཏན་ཚིགས་ཟིག་འདི་སྟེང་ཐུག་ནི་རེད། ལེགས་བཤད་ཆོས་ཉིད་ཟིག་བཤད་ཡོད་ནི་རེད། གཏན་ཚིགས་ཀྱི་ར་དོན་གྱི་ཕྱིར་ཆོས་ཉིད་ཟིག་བཤད་ཡོད་ནི་རེད། ད་གཏན་ཚིགས་ཟེར་གོ་ནོ་སུ་དང་སུ་ཡིན་ན་ར་དེ་ལྡོག་ཏུ་མེད་པ་ཟིག་རེད་མོ་རེད། ལྡོག་ཏུ་མེད་པ་ཟིག་ཡང་གཏན་ཚིགས་ཟེར་དགོས་གི་མོ། འོ་ན་ད་འདི་མཚོན་ན་ར་དེ་རེད། འདི་བར་འདི་ན་འུ་ཆོས་དེ་ར། ཁི་གི་ལེགས་བཤད་ཡིན་པའི་ཁྱད་ཆོས་དེ་འདི་མོ་གི་གཏན་ཚིགས་བཞི་གི་སྒོ་གི་མཚོན་གི། བྱ་རྒོད་པོ་གི་འཚོ་བ་གི་ཆོས་ཉིད་གི་སྟེང་ན། ཡ་དེ་འུ་ཟིག་གདོང་མཆོང་དང་འབད་འཐབ་བྱེད་པའི་འཚོ་བའི་ཆོས་ཉིད་ཟིག་གི། ཡ། དེ་འཕྲོ་གི་ཡིན་ན་རྩོམ་གི་ནང་དུ་ན་ནམ་མཁའ་ལ་འཕུར་དགོས་པ་དང་ཕྱིར་ལྡོག་མི་རིགས་པ། ཤི་ན་ར་ནམ་མཁའ། གསོན་ན་ར་ནམ་མཁའ་བྱ་དགོས་པར་བྲིས་ཡོད་གི། དེ་རྩོམ་ནང་འཁོད་པའི་གཏན་ཚིགས་རེད། དེ་འཕྲོ་གི་ད་འུ་ཆོས་དེ་སྤྱིར་གི་བསམ་བློ་ཟིག་ཐོངས་དྲ་ར། དེ་རིང་ནངས་ཀ་གི་དུས་རབས་ཟིག་ན་གང་ལྟར་རུང་ར། བོད་མི་རིགས་ཀྱི་རིག་གནས་ངོས་བཤད་ཀྱི་ན་མི་ཚེ་གི་ལྟ་བ་ངོས་དེ་ན་ཡང་སྙན་ངག་འདི་ན་བཤད་གོ་ནོ་ར་ཉན་མཐུན་ནི། འོ་དེ་མོ་ཟིག་གི་དེ་ཡིན་ན་བོད་མི་གི་མི་ཚེ་གི་ལྟ་ཚུལ་གི་ངོས་ནས་བཤད་ཀྱི་ན་གཏན་ཚིགས་དང་མཐུན་པ་ཟིག་རེད། ད་དེ་མོ་ཟིག་གི་སྒོ་གི་འུ་ཆོས་ད་གི་རྒོད་པོ་དང་ནམ་མཁའ་ཟེར་གོ་ནོ་འདི། དེ་འུ་ཟིག་ལེགས་བཤད་སྙན་ངག་ཟིག་གི་གྱུར་ཡོད་གི། ད་དེ་ཟེར་གི། ཨོ་ཡ། སྡོམ་ཚིག་དེ་མོ་ཟིག་གི་ཐང་འབབ་ནི། རྒོད་པོ་དང་ནམ་མཁའ་ཟེར་གོ་ནོ་སྙན་ངག་འདི་བཤད་རི་ཚར་སོང་ནི་ཡ། ད་འདི་ཐག་གི་བཤད་རྒྱུ་ནི་དགེ་འདུན་ད་གི་འཇུ་སྐལ་བཟང་གི་སྙན་ངག་གཞན་ཟིག་རེད་ཡ། ད་བསམ་གཞིག་ཟེར་གོ་ནོ་གི་སྙན་ངག་སློབ་ཚན་15པ། བསམ་གཞིག་དེ་ཟེར་གོ་གི་སྙན་ངག་གི་མྱིང་ང་། ད་འདི་ནས་ཆེས་གཙོ་བོ་ཤེས་རྒྱུ་གང་རེད་ཟེར་ན། སློབ་ཁྲིད་འདི་མཚོན་གྱི་ན་ཁི་གི་གནད། སྙན་ངག་འདི་ན་བསྟན་ཡོད་ནོ་གི་བསམ་གཞིག་དེའི་ངོ་བོ་ཆི་རེད། ཨ་ཡ། དེ་ཤེས་དགོས་ན་བསམ་གཞིག་གི་ངོ་བོ་ཆི་རེད། འུ་ཆོ་གྱི་ན་ར་ད་འུ་ཟིག་བསམ་གཞིག་ཟེར་ནོ་འདང་རྒྱག་ནོ་དོན་རེད་མོ། བསམ་གཞིག་ཟེར་ན་འདང་རྒྱག་གོ་གི་ཟེར་ད་ཚོ་དེ་ཁི་གི་ནང་དོན་གི་རིམ་པ་མང་ཟིག་ཆི་རེད། མཚམས་མཚམས་མ་ད་ཆི་རེད་ཟེར་ན་ཁྱོས་ཟ་མ་ཟིག་ཟ་ན་ར་འདང་རྒྱག་རྒྱུ་ཡོད་གི་མོ་རེད་ལ། ཁྱོད་ཟ་ཁང་ཟིག་གི་ནང་འགྱོ་ན་དེ་དེ་མོ་རེད་མོ། ཨ་ཡ། དེ་ཆི་ཟིག་ཟ་ཟེར་མཚམས་མཚམས་མ་དེ་ཅིག་སེམས་ཁུར་འདྲ་འདྲ་ཟིག་ར། ད་ཆི་ཟ་རྒྱུ་ར་མི་ཤེས་གི་མོ་ར། ཆི་ཟོས་ན་ཧྲ་གི་ར་ཅན་པོ་མི་ཤེས་གི་མོ། དེ་ར་བསམ་གཞིག་གཏོང་དགོས་ག། དེ་ཨ་ར་ཆེ་ས་གི་སོང་ན་ད་དེ་རེད། ཁྱེད་ཡིན་ན་དེ་མཐར་ཕྱིན་དུས་ད་ཚོ་ཅིག་ཞིབ་འཇུག་སློབ་མ་ཅིག་སྤྲོད་ཀྱིན་སྤྲོད་ཀྱིན་མིན། ཡང་བསམ་གཞིག་ཟིག་ར། དེ་ཡན་ཆད་ན་ད་དེ་རེད། ཁྱེད་མི་ཚེ་གི་ངོས་ནང་འཇུག་འདྲ་ར། ཁྱེད་མི་ཚེ་དེ་ཆི་ག་རོལ་ན་འགྲིག་གི། དེ་ར་བསམ་གཞིག་ཡོད་དགོས་ག། ཁི་གེ་ཉིད་བསམ་གཞིག་གི་རིམ་པ་དེ་ཡིན་ན་དེ་མི་འདྲ་ནི་མང་ང་མང་ཟིག་ཡོད་ནི་རེད། འོ་ན་འདི་ནང་གི་ཆེ་ཤེས་རྒྱུ་ཆི་རེད་ཟེར་ན། འདི་ན་བཤད་གོ་ནོ་གི་སྙན་ངག་པ་གི་བཏང་ནོ་གི་བསམ་གཞིག་འདི་ངོ་བོ་ཆི་ཟིག་རེད། དེ་ཤེས་སོང་ན་ད་སྙན་ངག་གི་ནང་དོན་ཡོངས་སུ་རྫོགས་པ་ཧ་གོ་ནི་རེད། འདིའི་ནང་ན་འུ་ཆོ་འདི་མོ་གི་བཤད་རྒྱུའི་ནང་དོན་བཞི་རག་བཟོ་གི་ཡ། དང་པོ་ད་སྔར་བཞིན་དུ་ལོག་འགྲེལ་རེད། གཉིས་པ་རྩོམ་གྱི་བརྗོད་སྙིང་། གསུམ་པ་བསམ་བློ་གི་རང་བཞིན། ད་འདི་བསམ་བློ་གི་རང་བཞིན་འདི་ན་ཟུར་དུ་བལྟ་འོང་གི་ཡ། དེའི་བཞི་བ་སྒྱུ་རྩལ་གྱི་ཁྱད་ཆོས། འདི་མོ་ནང་དོན་བཞི་འོང་གི་ཡ། ད་དེ་རྩོམ་པ་པོ་ཡ་སྔོན་གི་འཇུ་སྐལ་བཟང་ཡིན་ནོ་སྟབས་ཀྱིས་ད་འདི་རྩོམ་པ་པོ་གི་ལོ་རྒྱུས་མདོར་བསྡུས་དུ་མེད་ནི་རེད། དེ་ན་འུ་ཆོས་ད་ཅི་བཤད་ནོ་དེ་རེད། ཁི་གི་བསམ་གཞིག་དེ་ལ་དེ་མོ་གི་རིམ་པ་མང་ང་བཟོ་གི་དེ་ཟེར་ནི་རེད། ད་དེ་དོག་ཏུ་ཆེ་ས་གི་བཤད་ཀྱི་ན་བཤད་དེ་ར། བསམ་གཞིག་དེ་ལ་རྒྱུན་ལྡན་པའི་བསམ་གཞིག་ཟེར་ར། རྒྱུན་ལྡན་མ་ཡིན་པའི་བསམ་གཞིག་ཟེར་ར་ཆོག་ག། ཡང་ན་སྔར་སྲོལ་གྱི་ཁྱབ་ཁོངས་ནས་བསམ་གཞིག་བྱ་བ་ཟེར་རྒྱུ་ཟེར་ར། སྔར་སྲོལ་གྱི་ཁྱབ་ཁོངས་ལས་འདས་ཏེ་བསམ་གཞིག་བྱ་བ་ཟེར་རྒྱུ་དེ་མོ་གཉིས་ཡོད་གི། ད་འདི་བ་འདི་ནས་བྱས་ཏེ་བརྡ་དག་ངོས་བཤད་ཀྱི་ན་བསམ་གཞིག་ཟེར་གོང་ན་ས་མཐའ་མེད་ནི་རེད། ལྟག་ཀ་ན་ས་མཐའ་ཡོད་ནི་རེད། འདི་འགལ་བ་ཡིན་ནི་རེད་དྲ་ར། ངའི་བསམ་ཚུལ་ཡིན་ན་བསམ་གཞིག་གི་གཞུག་ག་ས་མཐའ་ཡོད་ན་འགྲིག་གི་ད་དེ་རེད། འོན་ཀྱང་སྙན་ངག་པ་གི་སྙན་ངག་འདི་འབྲི་རེས་ད་ཚོ་བསམ་གཞིག་གི་གཞུག་ག་ས་མཐའ་མེད་གི། ཨ་ཡ། དེ་ནོ་སྟབས་ཀྱིས་ད་འདི་བ་ཟིག་འགལ་བ་བྱུང་དང་ར། བསམ་གཞིག་ཟེར་ནས་ས་མཐའ་མེད་པ་དེ་སྙན་ངག་པ་གི་བ་ཟིག་ཐ་སྙད་ཀྱི་བཀོལ་སྤྱོད་རེད། ས་མཐའ་བཞག་ནོ་དེ་ངའི་ཐ་སྙད་ཀྱི་བཀོལ་སྤྱོད་ཟིག་རེད། ང་ཚོ་ན་ཡིན་ན་བསམ་གཞིག་གི་གཞུག་ག་ཡིན་ན་ས་མཐའ་ཡོད་ན་འགྲིག་གི་དེ་མོ་བསམ་གི་ཡ། དེ་རེད། དེ་ནོ་གི་འདི་ནས་ད་ཅི་ར་འུ་ཆོས་བསམ་གཞིག་དེ་ལ་ཅིག་རིམ་པ་ཟིག་མང་མང་ཟིག་བཤད་ནི་རེད་དྲ་ར། དེ་ཚང་མ་བྱས་དེ་ར་དོན་གྱིས་གང་འགྲོ་ཟེར་ན་རྒྱུན་ལྡན་པའི་བསམ་གཞིག་གི་ཁྱབ་ཁོངས་རེད། ཟ་མ་ཆི་ཟིག་ཟ་རྒྱུ་ཡིན། མཐར་ཕྱིན་ན་ཆི་ཟིག་ཡིན་གྱི་ཡིན། དེ་བ་ཟིག་མི་ཚེ་གི་བྱ་བ་དེ་ཆི་མོ་ཟིག་དེ་ཚང་མ་ཡིན་ན་མྱི་ཟིག་གིས་ངེས་པར་དུ་བསམ་གཞིག་བྱེད་དགོས་ནི་ཟིག་རེད། དེ་ནོ་སྟབས་ཀྱིས་ཁོའི་མྱིང་རྒྱུན་ལྡན་པའི་བསམ་གཞིག་དེ་ཟེར་གྱི་རེད། འོ་ན་རྒྱུན་ལྡན་མ་ཡིན་པའི་བསམ་གཞིག་ཟེར་གོ་ནོ་གང་གོ་དགོས་ནི་རེད་ཟེར་ན། ད་དེ་རིང་ནངས་ཀ་བོད་ཀྱི་སྤྱི་ཚོགས་ཀྱི་སྟེང་དུ་ན། སྲོལ་རྒྱུན་རིག་གནས་ལ་གུས་པ་གཏོང་རྒྱུ་དེ་མོ་ག། འདི་ལྟ་ཕྱིར་ད་རྒྱུན་ལྡན་མ་ཡིན་པའི་བསམ་གཞིག་རེད། བོད་ཀྱི་སྲོལ་རྒྱུན་རིག་གནས་ངོས་བཤད་ཀྱི་ན། ལྟ་ལོག་བཤད་གོ་ནོ། ལོག་ལྟ་བཤད་གོ་ནོ་འདི་ལྟ་ཕྱིར་རྒྱུན་ལྡན་མ་ཡིན་པའི་བསམ་གཞིག་དེ་ཟེར་གྱི་རེད། དཔེ་མཚོན་གྱི་ན་བོད་ཀྱི་ལོ་རྒྱུས་ཀྱི། རྒྱལ་པོ་གླང་དར་མ་ལྟ་བུ་ཟིག་མཚོན་གྱི་ན་དེ་བོ་ཟིག་ག་རེད་དེ། ཆི་ན་བདུད་རྒྱལ་དེ་ཟེར་གྱི་རེད། བདུད་ཀྱི་རྒྱལ་པོ་རེད་དེ་ཟེར་ནི། ན་དེ་རིང་ནངས་ཀ་ཆི་ཟིག་གདའ་གི། ཨོ་རྒྱལ་པོ་གླང་དར་མ་དེ་ཆབ་སྲིད་པ་རེད་དེ་ཟེར་ག། དེ་ཆི་དེ་ར་ད་བོད་ཀྱི་སྲོལ་རྒྱུན་གྱི་བཤད་ཚུལ་དེ་དང་བལྟས་ཏེ་བཤད་ན། རྒྱལ་པོ་གླང་དར་མ་དེ་ཉིད་ལ་དེ་ཆོས་རྒྱལ་ཟིག་རེད་ཟེར་ག་འདྲ་འདྲ། ཆབ་སྲིད་པ་ཟིག་རེད་ཟེར་ན་དེ་རྒྱུན་ལྡན་མ་ཡིན་པའི་བཤད་ཚུལ་ཟིག་རེད་མོ། འོ་ན་དེ་ལྟ་བུ་བཤད་མཁན་པ་དེའི་བསམ་གཞིག་དེ་ཆི་ཡིན་རྒྱུ་རེད། རྒྱུན་ལྡན་མ་ཡིན་པའི་བསམ་གཞིག་ཡིན་རྒྱུ་རེད། དེ་རེད། དེ་བཞིན་དུ་ད་འདི་ཡོད་ཟིག་ཡང་ན་སྐད་ཆ་དེ་གོ་བདེ་མོ་ཟིག་གི་སྒོ་བཤད་ན་ད་དེ་རེད། སྔར་སྲོལ་གྱི་ཁྱབ་ཁོངས་ཀྱི་ནང་ནས་བསམ་གཞིག་བྱ་བ་ཟིག། དེའི་བོད་ལ་མཚོན་གྱི་ན་ཁུ་གི་བསམ་གཞིག་བྱེད་སྟངས་ཀྱི་གནད་གཙོ་བོ་དེ་གང་ན་ཡོད་ནི་རེད། མི་ཆོས་ཀུན་སྤྱོད་རེད། མི་ཆོས་ཀུན་སྤྱོད་ཀྱི་ངོས་ནས་བསམ་གཞིག་བྱ་རྒྱུ་རེད། དེ་དོག་ཏུ་འུ་ཆོ་མཚོན་གྱི་ན་རྒྱུན་ལྡན་ཟིག་གྱུར་བསྡད་ནི་རེད། འོ་ན་མི་ཆོས་ཀུན་སྤྱོད་ལས་འདས་ཏེ། ད་ལོ་རྒྱུས་འཕེལ་རྒྱས་ཟེར་ག་འདྲ་འདྲ་འདི་མོ་ཟིག་གི་སྒོ་གི་བསམ་གཞིག་བྱས་བཏང་ན་ད་ཆི་རེད། ད་བོད་གི་དེ་མྱིང་ལྟ་ལོག་དེ་ཟེར་གྱི་རེད། ད་དེ་ཆི་ནི་རེད། སྔར་སྲོལ་གྱི་ཁྱབ་ཁོངས་ལས་འདས་ཏེ་བསམ་གཞིག་བྱས་བཏང་ནི་དེ་མོ་ཟིག་ཡིན་ནི་རེད། ད་དེ་ཟེར་ན་ད་ཆི་དེ་རེད། ད་ཨོ་ཡ་འདི་ནས་བཤད་རྒྱུ་ཡིན་རྒྱུ་རྒྱུན་ལྡན་པའི་བསམ་གཞིག་དང་རྒྱུན་ལྡན་མ་ཡིན་པའི་བསམ་གཞིག་ཟེར་ཡོང་ནི་རེད་ར། དེ་རིང་ནངས་ཀ་གི་དུས་ཚོད་ལ་མཚོན་གྱི་ན་འུ་ཆོ་གང་གི་བསམ་གཞིག་མཁོ་གི། རྒྱུན་ལྡན་པའི་བསམ་གཞིག་མཁོ་རྒྱུ་རེད། རྒྱུན་ལྡན་མ་ཡིན་པའི་བསམ་གཞིག་མཁོ་གི། རྒྱུན་ལྡན་མ་ཡིན་པའི་བསམ་གཞིག་དེ་མཁོ་ནི་རེད། དེའི་རྒྱུ་མཚན་ཆི་ནི་རེད་ཟེར་ན་ད་འུ་ཆོས་སྔོན་ན་ར་ཐེངས་མ་མང་བཤད་ནི་རེད་བ་ཡ། བོད་ཀྱི་སྤྱི་ཚོགས་འདི་གང་ལྟར་རུང་ར་འགྱུར་སོང་ནི་རེད་བ་ཡ། དུས་རབས་20་པ་གི་དུས་དཀྱིལ་ནས་བཟུང་སྟེ་བོད་ཀྱི་སྤྱི་ཚོགས་ལ་འགྱུར་ལྡོག་ཆེན་པོ་བྱུང་བཏང་ཟིག་མོ། དེ་ན་དེ་མར་ཁེ་སི་བཤད་གོ་ནོ་དེ། དེ་དཔལ་འབྱོར་གྱི་རྨང་གཞི་ལ་འགྱུར་ལྡོག་བྱུང་བཏང་ན་ཡིན་ད་མིན་ད་སྟེང་གི་བསམ་པའི་བཀོད་པ་དེ་ལ་འགྱུར་ལྡོག་འབྱུང་དགོས་ནི་རེད། དེ་ཉིད་ལ་ཁུ་གི་མར་ཁེ་སི་བཤད་ནོ་གི་ཆོས་ཉིད་ད་གི་དེ་ཁུ་གི་མཚན་ཉིད་རིག་པ་གི་ལྟ་བ་ནོ་གི་དེ་ནང་དོན་ཟིག་རེད། དེ་བདེན་པ་ཡིན་ནི་རེད། དེ་འུ་ཆོས་དེ་ན་ར་ཤེས་གི། བོད་ལ་མཚོན་གྱི་ན་བོད་ཀྱི་ལོ་རྒྱུས་ཀྱི་ཆ་དེ་བཤད་ཀྱི་ན་ཁུ་གི་བྱ་བ་གི་གཙོ་བོ་དེ་ཆོས་ལུགས་རེད་མོ། ད་ལྟ་འུ་ཆོས་མཚོན་གྱི་ན་བོད་ཀྱི་སྤྱི་ཚོགས་ཀྱི་འགན་ཁུར་གཙོ་བོ་དེ་ཆོས་ལུགས་མ་རེད་མོ། འཇིག་རྟེན་རེད་མོ་རེད། དེ་ནི་འུ་ད་གི་ད་ཡིན་ན་དང་མ་ཆེས་གཙོ་བོ་འདི་ཚོ་དེ་དང་མཐུན་པའི་ལྟ་བ་དང་ཤེས་བྱ་ཟིག་ལྟ་གྲུབ་ཟིག་ཡོད་ཀྱི་རེད། འོ་ན་ད་ལྟ་འཇིག་རྟེན་གཙོ་བོ་ཡིན་དུས་ན་ཡང་དེ་དང་འཚམ་པའི་ལྟ་གྲུབ་ཟིག་དགོས་ཀྱི་རེད། དེ་ན་ད་ཆི་ཟེར་ན་དེ་སྔོན་མ་གི་བསམ་གཞིག་བྱེད་སྟངས་དེ་ད་ལྟ་གི་སྤྱི་ཚོགས་ལ་བསམ་གཞིག་བྱས་ན་ད་འགྲིག་རྒྱུ་མ་རེད་མོ། དེ་ནི་འུ་ད་གི་ད་སྔོན་མ་གི་སྲོལ་རྒྱུན་གི་བསམ་གཞིག་བྱེད་སྟངས་དང་འགལ་བའི་རྒྱུན་ལྡན་མ་ཡིན་པའི་བསམ་གཞིག་བྱེད་སྟངས་དེ་ད་ཆི་རེད། ངེས་པར་དུ་མཁོ་གི་ད་དེ་རེད། དེ་ན་ད་དོན་གྱི་སྙན་ངག་ན་བཤད་གོ་ནོ་བསམ་གཞིག་འདི་གང་རེད་ཟེར་ན་ད་རྒྱུན་ལྡན་མ་ཡིན་པའི་བསམ་གཞིག་ཡིན་ནི་རེད། ཡང་ན་སྔར་སྲོལ་གྱི་ཁྱབ་ཁོངས་ལས་འདས་ཏེ་བསམ་གཞིག་བྱེད་པ། འོ་དེ་མོ་ཟིག་རེད་ཡ། དེ་ནས་ད་འུ་ཆོས་ཀྱི་ལོག་འགྲེལ་གྱི་སྐབས་ཡིན་ན་ད་ཚིག་གི་དོན་ཚིག་དོན་དེ་ཡིན་ན་འུ་ཆོས་མདོར་བསྡུས་མདོར་བསྡུས་ཟིག་བཤད། དེ་རེད། བསམ་གཞིག་ཟེར། བསམ་གཞིག་གི་མགོ་བོ་ནམ་མཁའ་ནས་དཔྱངས་པས། བྱིས་པའི་གཏམ་ཚུལ་སིལ་བུར་འཐོར། འཇིག་རྟེན་བླ་འོག་བརྗེ་བར་མ་ནུས་ཀྱང་། རང་ལུས་མགོ་རྟིང་སློག་ན་ཅིས་མི་ཆོག་ཆགས་ཐོགས་མེད་པའི་རྟོགས་པ་ཁོ་ནས། ལྐོག་གྱུར་གྱི་གདོང་ཤུན་ཕྱི་ནས་ཤིང་། ངོམ་སེམས་ཀྱི་བྲང་ཁོག་ཕྱོགས་པོ། གསེར་བའི་སྡེ་བའི་ཤིང་ལོ་འཁྱམ་པོ་དག་གིས། ས་གཞིའི་ཚེ་སྲོག་ལ་རྫོགས་ཚིག་འགོད་པ་དེར། འབྲས་ལྡན་གྱི་ཞེས་ཅི་ལ་འབོད། དཔྱིད་ཀྱི་དཔའ་མོའམ་དེ་ཡང་། ལང་ཚོས་རྒྱགས་པའི་སློང་མོ་བ་ཁོ་ན་སྟེ། སྤྲོ་ཉམས་མཚར་བོ་ཞིག་འདུག་ཀྱང་ལག་པ་སྟོང་བ་ཉིད། ཉིན་མོར་བྱས་པས་ཀྱང་སྐྱ་རེངས་མང་པོ་དེ་ཕར་ལ་བསྐྲད་མཐར། མུན་ནག་གི་མཚན་མོ་རིང་བོ་རེ་ཚུར་ལ་དྲུད་དེ་འོང་བས་ན། ད་ནི་འོད་སྣང་གི་བསླུ་བྲིད་ལ་ཡང་ཡིད་ཆེས་བྲལ་སོང་། སྦྲང་མའི་ཤུལ་ལམ་ན་བརྩོན་འགྲུས་འབའ་ཞིག་ལས་ཅི་ཞིག་སྣང་། ད་ལྟ་བསམ་ན་ཁྭ་ཏ་རོག་པོ་བྱ་སྐད་བཟང་པོ་དེས་ནི་འདི་སྣང་གི་རང་གཤིས་ངོ་མ་གྱེར་འདོན་བྱེད་པ་ཡིན་འདུག་ལར་སྐྱེ་བ་ཡོད་ཚད་འཆི་བའི་གདོང་རྩ་ན་གྲུ་ཟུར་བསྟན་ཅིང་། དར་བ་ཡོད་ཚད་རྒུད་པའི་བྲག་སྐྱིབས་ན་རྐང་མལ་གསོ། ཨ་ཁ་ཁ། ཡང་ན་མེ་ལོང་འགྱུར་འདུག་ཡང་ན་བཞིན་རས་འགྱུར་སོང་། ལྕགས་ཀྱི་ཁང་མིག་ཅིག་ཏུ་རྒྱ་སྟག་དམར་བའི་བགྲོད་མི་ཚར་བའི་རྒྱལ་ཁམས་ཤིག་ཤོང་ལ། མུ་མཐའ་བྲལ་བའི་འཇིག་རྟེན་ན་སྦྲང་ནག་ཆུང་ངུ་གར་སོང་ས་རུ་གདོང་ཐུག་རྒྱག་མེ་དོང་གཅིག་གི་སོར་རྩེ་ཡིས་ཡངས་པའི་ས་ཆེན་འདེགས་ནུས་ཤིང་། རྡུལ་ཕྲན་གཅིག་གི་དཀྱིལ་འཁོར་ན་ཙི་ཏ་པ་ཡི་འཇིག་རྟེན་རེད། ཡ་གིའི་ཞིང་ཁ་ན་མིག་ཆུ་མེད་པར་བློ་མི་གཏོད་ལ། མ་གིའི་གཉའ་ཁ་ན་གླུ་སྒྲ་མེད་པར་ཡིད་མི་ཆེས། འདི་ན་ཕོ་ཚོད་ཀྱིས་བཟོས་པའི་རྣམ་གཞག་འགའ་ཞིག་མུན་པ་ནག་པོ་ཚ་བར་གཤགས་པའི་ཤ་མུ་བཞིན་མཚན་མོ་རླུང་གིས་ག་སར་བསྐྱོད། ཨ་ཁ་ཁ། ཡང་ན་མེ་ལོང་འགྱུར་འདུག་ཡང་ན་བཞིན་རས་འགྱུར་སོང་། ད་བལྟས་མ་ཐག་ཏུ་ཅིག་དཀའ་མོ་དཀའ་མོ་ཟིག་རེད་གི་ལ། ཁི་གི་ནང་ཟིག་ན་ཅིག་སྲོལ་རྒྱུན་གི་རྙིང་ཞེན་ཡ་ད་བག་ཁུན་ཡ་གཅིག་ར་བཤད་མེད་གི་མོ། བལྟས་མ་ཐག་ཏུ་དཀའ་མོ་དཀའ་མོ་ཟིག་རེད། དོན་གྱིས་ཡིན་ན་ཁི་གི་སྙན་ངག་འདི་ཚོ་ན་དཀའ་རྒྱུ་མེད་གི། སྙན་ངག་འདི་སྤྱིར་བཏང་གི་ཁི་གི་རྩོམ་ཁི་གི་ད་འུ་ཟིག་སྟོད་སྨད་གཉིས་ཟེར་ན་ར་ཆོག་ཡང་ན་ཡིན་ན་དེ་རང་བྱུང་ཚན་པ་དང་པོ་ཁི་གི་ཡིན་ན་དེ་གླེང་སློང་རེད། མན་ཆད་ད་ཁི་གི་ཡིན་ན་དེ་རྩོམ་གྱི་དངོས་གཞི་རེད། རང་བྱུང་ད་གི་དེ་རྩོམ་གི་སྟོད་མགོ་གི་ཚན་པ་དེ་དོ་དེ་ད་ཡོད་ཤེས་བྱེད་གོ་ནོ་གླེང་སློང་ཟིག་རེད་ད། ན་རྩོམ་གི་ནང་དོན་ངོ་མ་མན་ཆད་ན་འོང་ནི་རེད། མན་ཆད་ན་མང་མང་ཟིག་བྲིས་ཆོག་གི་ར། དོན་གྱིས་འདི་ཚང་མ་གི་བསྟན་དོན་གཅིག་གི་སྟེང་བབས་ནི་རེད་ད། བོད་གི་སྐད་ཆ་བཤད་ཀྱི་ན་འདི་སྐོར་རའི་རྒྱན་ཟེར་བཟོ་ག་དེ་ནང་གི་དོན་ལ་སྐོར་བ་ངས་ལྟ་གི་ན་ད་དེ་ཟེར་ན་ཆོག་གི་ད། ཡ་དེ་གི་འགྲིག་མི་འགྲིག་མི་ཤེས་ར། གང་ལྟར་འདྲ་བོ་ཅིག་གོ་བ་སྐྱེ་སྐྱེ་གི་ངས་བཤད་ཀྱི་ན་སྐོར་རའི་རྒྱན་གྱི་འབྲི་ཚུལ་ད་དེ་དང་མཚུངས་པ་ཟིག་རེད། དེ་ཟེར་ན་ཤེས་ད་འགྲིག་གི་ཟེར། སྐོར་རའི་རྒྱན་ཟེར་ན་གོ་རྒྱུ་རེད་མོ་ར། ད་དཔེ་བཞག་གི་ན་བོད་གི་དེ་ཨ་མདོ་གི་གླུ་འདྲ་འདྲ་རེད་ཡ། ཨ་མདོ་གི་གླུ་ད་སྐོར་རའི་རྒྱན་རེད་ད། དེ་ཟེར་ན་གོ་རྒྱུ་རེད་མོ་ར། ཨ་མདོ་གི་གླུ་དེ་ལ་ད་ཚན་པ་གསུམ་རེད་ཨ། ཡ་ཚན་པ་དང་པོ་དང་གཉིས་པ་དང་གསུམ་པ་གི་ནང་དོན་གཅིག་ག་མི་གཅིག་གི། རྩ་བའི་ནང་དོན་གཅིག་ག་མི་གཅིག་གི། གཅིག་ག་མི་གཅིག་གི། གཅིག་གི་མོ་ར། རྩ་བའི་ནང་དོན་གཅིག་རེད་མོ། དང་པོ་དང་གཉིས་པ་གཉིས་ཀ་དཔེ་ར། གསུམ་པ་མོ་ད་ཁི་གི་དཔེ་ཅན་ངོ་མ་རེད་མོ་ར། ཁི་གི་སྤྱིར་བཏང་གི་བཤད་ཀྱི་ན་ནང་དོན་གཅིག་གི་ནི་རེད། ད་ངས་གོ་བ་ལེན་སོ་ར། ངས་ད་དེ་མོ་གི་གོ་བ་བླངས་ནས་དེ་སྐོར་རའི་རྒྱན་ཟེར་གོ་ནོ་དོན་སྐོར་ར་ཟེར་གོ་ནོ་དེ་མོ་ཟིག་ག་གོ་བ་བླངས་ན་ད་འགྲིག་གི་ཟེར། ན་ད་འདི་ནང་གི་འབྲི་སྲོལ་ར་ཟེར་མན་ཆད་ན་མང་མང་ཟིག་བྲིས་ཡོད་གི་ར། ཡིན་རྒྱུ་ཆི་རེད། སྐོར་ར་རེད། ད་དོན་གཅིག་ལ་ད་སྐོར་ར་རེད། བསྟན་དོན་གཅིག་རེད། བསྟན་དོན་གཅིག་གོ་ད་ད་ཡིན་ན་ཚིག་མི་འདྲ་བ་སྣ་ཚོགས་གི་སྒོ་གི་ད་འདི་ཁས་བཤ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 ད། རྣམ་པ་སྣ་ཚོགས་སྒོ་གི་བཤད་སྟངས་ནི་མ་གཏོགས་མཐར་ཐུག་གི་བསྟན་དོན་གོ་སོང་ན་གཅིག་ག་འབབ་གི། ཡ་དེ་རེད། དེ་ན་དང་པོ་མོ་འདི་ཟེར་ན་རེད། དེ་བསམ་གཞིག་གི་མགོ་བོ་ནམ་མཁའ་ནས་དཔྱངས་པས། བྱིས་པའི་གཏམ་ཚིག་སིལ་བུར་འཐོར། འཇིག་རྟེན་བླ་འོག་བརྗེ་བར་མ་ནུས་ཀྱང་། རང་ལུས་མགོ་རྟིང་སློག་ན་ཅིས་མི་ཆོག་ཆགས་ཐོགས་མེད་པའི་རྟོགས་པ་ཁོ་ནས། ལྐོག་གྱུར་གྱི་གདོང་ཤུན་ཕྱི་ནས་ཤིང་། ངོམ་སེམས་ཀྱི་བྲང་ཁོག་ཕྱོགས་ཕོད། འདིས་གཙོ་བོ་གང་བཤད་ནི་རེད་ཟེར་ན། བསམ་གཞིག་གི་ནུས་པ་ར་ཡང་ན་བསམ་གཞིག་གི་ཕན་ནུས། དེ་ཐོག་ཏུ་བརྗོད་དགོས་ཟེར་ན་འགྲིག་གི། དེ་ཟེར་ན་རེད། དེ་བསམ་གཞིག་གི་མགོ་བོ་ནམ་མཁའ་ནས་དཔྱངས་པས་ཟེར། ད་འདི་ཡིན་རྒྱུ་ཁི་གི་སྣང་བརྙན་གྱི་སྒོ་བསྟན་བཏང་ནི་རེད། བལྟས་ན་ཅིག་མགོ་བོ་ནམ་མཁའ་ནས་དཔྱངས་ཟེར་ན་ཅིག་ཡ་མཚན་ཡ་མཚན་ཟིག་ར། མགོ་དེ་བཅད་བཏང་ན་མ་བཀའ་བཞག་ཁ་ན་འདྲ་ཟིག་རེད་མོ། དོན་གྱིས་དེ་མོ་ཟིག་མ་ར། ཡ་འདི་ཡིན་ན་མགོ་སྒུར་ཡི་བསྡད་ནོ་དེ་བཤད་ནི་རེད། ན་ཆི་དེ་ར་བསམ་གཞིག་ཅིག་ད་ཚོ་མགོ་ཆི་ཁེན་འདུག་གོ་ན། མགོ་སྒུར་ཡི་བསྡད་ཀྱི་རེད། མགོ་དགྱེ་བསྡད་ཀྱི་རེད། བསམ་གཞིག་ན། ཆི་དེ་ར་བསམ་གཞིག་ཡི་གོ་ཟིག་འདི་ཁེན་འདུག་ཟོ་ག་མེད་ག་དེ་ག་ད་ན་དེ་མྱིང་ང་ཧད་དོ་གི་དེ་ཟེར་ནི་རེད། ཆི་སེམས་མ་དྲན་རྒྱུ་གཅིག་ར་མེད་ནོ་ལག་པ་སྟོང་ང་ཡིན་ད་ཚོ་ད་འདི་ད་གི་ཟེར་རེ་བསྡད་ནི་རེད། དེ་མྱིང་ང་ཧད་དོ་གི་དེ་ཟེར་ནི་རེད། ཡ་བསམ་གཞིག་ན་ཆི་ཁེ་བསྡད་ནི་ཡིན་ད་མིན་ད་མགོ་སྒུར་ཡི་འདུག་གོ་ནི་རེད། དེ་ན་ད་ཆི་དེ་ར་ཤེས་གི་མོ། དེ་ཡོད་ཟིག་ཕྱི་གླིང་བ་གི་ནང་ན་དེ་ག་ཟིག་ཡོད་མོ་ར། དེ་ཆི་ཟེར་ནི་རེད། དེ་མྱིང་ང་ཟིག་འབག་གི་ཟེར་གོ་གི་ར། དེ་མོ་ཟིག་ཡོད་མོ། 思想者 ཟེར་ཟིག་ར། ཆི་ཁེ་བསྡད་གི 思想者། 思想者 ཆི་ཁེ་བསྡད་གི་ཡ། ཆི་ལྟ་ཟིག་ཁི་ར། ཨོ་ཡ། འདི་ཁེ་བསྡད་གི་ར། དེ་རེད། དེ་ཆི་དེ་ར། འདི་ནས་གཙོ་བོ་དེ་བཤད་ནི་ར། བསམ་གཞིག་གི་མགོ་བོ་ནམ་མཁའ་ནས་དཔྱངས་པས། བྱིས་པའི་གཏམ་ཚིག་སིལ་བུར་འཐོར་ཟེར་ནོ་ཁི་གི་བལྟས་ན་ཅིག་སྐད་ཆ་དེ་མོ་ཡ་མཚན་ཡ་མཚན་བཤད་འོང་དུས་དོན་གྱིས། མགོ་བོ་ཐུར་དུ་བཀུག་སྟེ་བསམ་གཞིག་གཏོང་བ་ཟེར་ནོ་དེ་ཚིག་དེ་ལྟ་འོང་གི། དེ་བཤད་ན་ཆོག་ནི་རེད། དཔྱངས་པས་ཟེར་དང་དཔྱངས་དང་ངས་ད་ཆི་གཏོང་གི་ཟེར་ན་ཀ་བྱེད་པ་པོ་རེད་མོ། དེ་བྱིས་པའི་གཏམ་ཚིག་སིལ་བུར་འཐོར། ད་ནུས་པ་ད་འདི་ན་འོང་ནི་ཁི་གི་བྱ་ཚིག་གང་ནོ་གི་འཐོར། གཏོར་གཏོང་གི་དེ་ཟེར་ནི་རེད་ཡ། ལས་ཚིག་གང་འདྲི་ བྱིས་པའི་གཏན་ཚིགས་ཟེར་ནོ་འདི་ད་ཁི་གི་ལས་ཚིག་རེད། ཨོ་ད་དེ་རེད། འདང་རྒྱབ་བཏང་ན་བྱིས་པ་རྣམས་ཀྱིས་བྱས་པའི་རྣམ་གཞག་དང་གཏན་ཚིགས་ཐམས་ཅད་པོ་ད་ཐོར་བཅུག་ཐུབ་ཟེར། ད་འདང་མ་བརྒྱབ་ན་འུ་ཆོས་བཤད་རྒྱུ་ད་ཆི་ཟེར་ནི་རེད་ཡ། དེ་ཆི་ཟེར་ར། མ་བརྟགས་པའི་སྣང་ངོར་ཟེར་ནི་བཟོ་ར། ཡང་ན་ད་འུ་ཆོས་བཤད་རྒྱུ་སྣང་བ་སྐྱིད་པ་གཅིག་སྣང་བ་སྐྱིད་པ་གཉིས་བྱེད་མོ་དེ་རེད། ད་དེ་འུ་ཚོས་འདང་རྒྱབ་ནི་མ་རེད། འདང་མ་བརྒྱབ་ན་ད་དེ་མོ་ཡིན་ནི་རེད། ད་ཅི་འཇིག་རྟེན་གི་བཤད་ཚུལ་ལྟར་འགྱོ་དགོས་ནི་རེད། འདང་ཟིག་བརྒྱབ་བཏང་ན་ད་འུ་ཚོས་ངེས་ངེས་གི་དེ་ཁི་རེ་ནང་ཟིག་ན་ཅི་འུ་ཆོས་བོད་གི་བཤད་གོ་ནོ་རང་བཞིན་གྱིས་གྲུབ་པ་མེད་པ་ཟེར་ཐམས་ཅད་པོ་སྟོང་བ་ལོག་རྒྱུ་ནི་རེད་མོ། དེ་མོ་ཟིག་ཡིན་དགོས་ན། དེ་ན་འདི་ན་བཤད་གོ་ནོ་ད་གཙོ་བོ་དེ་བཤད་གོ་ནོ་རེད་བ་ཡ། བསམ་གཞིག་མ་བྱས་ནི་རེད་མ་གཏོགས་བསམ་གཞིག་བྱས་བཏང་ན། འཇིག་རྟེན་གི་རྣམ་གཞག་ཐམས་ཅད་པོ་གཏོར་གཏོང་གི་འཐོར་བཅུག་གི་དེ་ཟེར་ན། དེ་ན་ད་ཆེ་དེ་ར་འདི་བསམ་གཞིག་འདི་ཆི་ཟེར་ན་དེ་བསམ་གཞིག་ཚིག་ཟིག་ད་ཆི་བཤད་གོ་ནོ་རྒྱུན་ལྡན་མ་ཡིན་པའི་བསམ་གཞིག་དེ་ཡིན་ནི་རེད། དེ་རྣམ་གཞག་གཏོར་བྱེད་ཀྱི་བསམ་གཞིག་ཟེར་མོ། གཏན་ཚིགས་གཏོར་བྱེད་ཀྱི་བསམ་གཞིག་ཟེར་མོ། སྤྱིར་བཏང་གི་བཤད་ཀྱིན་ན་བསམ་གཞིག་ཟེར་གོ་ནོ་མ་གཞི་ཁི་གེ་ཡིན་ན་གཏན་ཚིགས་ཀྱི་ཁོངས་སུ་གཏོགས་པ་ཟེར་ར། འོ་ན་འདི་བཤད་རྒྱུ་ཡིན་ན་བསམ་གཞིག་བྱས་བཏང་ན་གཏན་ཚིགས་འཐོར་བཅུག་གི་དེ་ཟེར་བྱུང་ནི་རེད། དེ་ན་ད་འདི་བསམ་གཞིག་འདི་ཡིན་ན་དེ་བསམ་གཞིག་ཡ་མཚན་ཟིག་ཡིན་ནི་རེད། འོ་ན་འདི་ནས་ཤེས་རྒྱུ་ཟེར་ནོ་འདི་འུ་ཆོས་མིང་བརྡ་ངས་བཤད་ཀྱིན་ན་འདི་ན་བྱིས་པ་ཟེར་ནི་བཟོ་ག་འདི་དང་འདི་ཤེས་ཅིག་ཤེས་དགོས་ནི་བ་ཡ། བྱིས་པ་ཟེར་ནོ་འདི་བོད་ལ་མཚོན་གྱིན་ན་ཞ་ཡི་གི་དོན་མ་རེད། ཞ་ཡི་བྱིས་པ་ཟེར་གོ་འདི་གོ་རྒྱུ་གསུམ་ཡོད་ནི་རེད། འདི་བོད་ཀྱི་རིག་གནས་ནང་ན་དེ་ཁའི་འབྲེལ་བ་ཡོད་ནི་རེད། བྱིས་པ་ཟེར་གོ་ནོ་འདི་འཕགས་པའི་སྡེས་དྲངས་པའི་བྱིས་པ་སོ་སྐྱེ་གོ་རྒྱུ་རེད། མཁས་པའི་སྡེས་དྲངས་པའི་བྱིས་པ་ཟེར་བླུན་པོ་གོ་དགོས་ནི་རེད། རྒན་པའི་སྡེས་དྲངས་པའི་བྱིས་པ་ཟེར་གོ་ནོ་ད་འུ་ཟོ་བྱིས་པ་ལོ་ཆུང་ཟེར་གོ་འདི་གོ་དགོས་ནི་རེད། དེ་ནོ་ད་གི་ཡ་བོད་ཀྱི་རྩོམ་གི་ནང་དུ་ན་བྱིས་པ་ཟེར་མིང་འདི་ཡོང་དུས་ཐག་ཚོ། ཁི་གེ་སྤྱིར་བཏང་གི་གོ་རྒྱུ་གསུམ་ཡོད་ནི་རེད། ན་ཡིན་ན་ར་ལོ་ཆུང་བྱིས་པ་གི་དོན་མ་རེད་ཟེར། ད་དུང་མོ་ཆེ་འདི་སྡེས་དྲངས་པ་ཟེར་ནོ་གོ་གི་མོ་རེད། ཟླ་བོ་གི་དོན་རེད་ཡ། ལྟོས་ས་ལྟོས་འཇོག་རེད། འཕགས་པ་ལ་ལྟོས་ཏེ་འཇིག་རྟེན་གི་སོ་སོ་སྐྱེ་བོ་རྣམས་ལ། ད་གི་དེ་བྱིས་པ་ཟེར་ན་ཆོག་གི། དེ་དོན་ཡིན་དགོས་ན། འཕགས་པའི་སྡེས་དྲངས་པའི་བྱིས་པ་ཟེར་གོ་ནོ་འཕགས་པ་ལ་ལྟོས་ཏེ་བྱིས་པ་ཟེར་ན་ཆོག་ས་ཟིག་ཡོད་གི། དེ་གང་འདྲ་སོ་སོ་སྐྱེ་བོ་རེད་དེ་ཟེར་བ་ན། འདི་བོད་ཀྱི་དེ་ནང་བསྟན་གྱི་གཞུང་གི་ནང་ན་ཨ་ཡ་འདིའི་མིང་འདི་སྤྱད་ཡོད་ས་ཡོད་ནི་རེད། བྱིས་པ་ལག་མཐིལ་འདྲ་བ་ཡིས། འདུ་བྱེད་སྡུག་བསྔལ་སྤུ་མི་ཐོགས། འཕགས་པ་མིག་དང་འདྲ་བ་ཡིས། ད་ཆི་ཟེར་ན་ཅིག་ཚིག་ཟིག་ཡོད་མོ། ཞེས་དེ་རེད་དེ་རེད། ད་གི་དེ། བྱིས་པ་ལག་མཐིལ་འདྲ་བ་ཡིས་དེ་ཟེར་གོ་མོ། འཕགས་པ་མིག་དང་འདྲ་བ་ཡིས་དེ་ཟེར་གོ་མོ། ཞེས་དེ་རེད། དེའི་ནང་གི་བྱིས་པ་དེ་ལོ་ཆུང་བྱིས་པ་གི་དོན་རེད་ལ་མ་རེད། ཡིན་ནི་མ་རེད། ད་གི་ཚིག་དེའི་དོན་ཆི་ཧ་གོ་གི། བྱིས་པ་ལག་མཐིལ་འདྲ་བ་ཡིས། འདུ་བྱེད་སྡུག་བསྔལ་སྤུ་མི་ཐོགས་དེ་ཟེར་ནི་རེད། བྱིས་པ་དེ་ཡིན་ན་ལག་པ་འདྲ་འདྲ་ཟིག་རེད། འུ་ཆོས་བོད་ཀྱི་བཤད་རྒྱུ་སྡུག་བསྔལ་ལ་སྡུག་བསྔལ་གསུམ་ལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གོ། ཨོ་ད་དེ་རེད། བྱིས་པ་ལག་མཐིལ་འདྲ་བ་ཡིས། འདུ་བྱེད་སྡུག་བསྔལ་སྤུ་མི་ཐོགས་དེ་ཟེར་ནི་རེད། ཁྱེད་ལག་པའི་མཐིལ་སྤུ་ཟིག་བབས་གཏོང་གི་ན་ཁྱེད་སྤུ་ཟིག་ཡོད་ནི་ཤེས་ག་མི་ཤེས་གི། ལག་པ་གི་འདི་ཁའི་མྱངས་ན་ཤེས་ག་མི་ཤེས་གི། ཤེས་ནི་མ་རེད། ལག་མཐིལ་སྤུ་ཟིག་བབས་བཏང་ན་དེ་ཤེས་ནི་མ་རེད། མྱིག་གི་ནང་ང་སྤུ་ཟིག་བུད་སོང་ན་ཤེས་ག་མི་ཤེས་གི། ད་ཤེས་རྒྱུ་ནི་རེད། སྤུ་ཟིག་མ་གོ་བ་གི་རྡོ་ཉག་མ་ཟིག་བུད་སོང་ན་ར་ད་འུ་ཟིག་ཤེས་རྒྱུ་ནི་རེད། མྱིག་ད་མི་བདེ་ད་ཚ་ཡི་དེ་ག། དེ་ཟེར་ནི་རེད། ད་གི་དེ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གོ་ནོ་དེ་སོ་སོའི་སྐྱེ་བོ་རྣམས་ཀྱིས་ཤེས་ནི་མ་རེད། དེ་ནོ་ད་གི་ད་བྱིས་པ་ལག་མཐིལ་འདྲ་བ་ཡིས། འདུ་བྱེད་སྡུག་བསྔལ་སྤུ་མི་ཐོགས་དེ་ཟེར་བ་ནི་རེད། ད་འཕགས་པ་དག་མིག་ཡིན་ན་མྱིག་འདྲ་འདྲ་ཡིན་ན་འདུ་བྱེད་ཀྱི་སྡུག་བསྔལ་དེ་ད་ཡིན་ན་རྟོགས་ཐུབ་བ་དེ་ཟེར་བ་ནི་རེད། ཨ་ཡ་དཔེ་བཞག་རྒྱུ་ན་དེ་ལྟ་བུ་རེད། དེ་བྱིས་པ་ཟེར་ནོ་འདི་ཡིན་ན་སོ་སྐྱེ་དེ་ལྟར་དུ་གོ་ནི་རེད། དེ་འཕྲོ་གི་ད་མཁས་པའི་སྡེས་དྲངས་པའི་བྱིས་པ་རེད། མཁས་པ་མ་ཡིན་པ། ད་འདི་བླུན་པོ་ཟེར་གོ་ནོ་ངེས་ངེས་འུ་ཆོ་འཇིག་རྟེན་ཁམས་ན་བལྟས་ན་བློ་ཟེར་ནོ་དེ་དོན་མ་རེད། འུ་ཆོ་ལྟ་བུ་ཡིན་ན་ར་ད་འདི་བླུན་པོ་ནང་འཇོག་དགོས་ནི་རེད། མཁས་པ་ཟེར་གོ་ནོ་བླང་དོར་གྱི་གནས་ལ་མཁས་པ་ཟེར་གོ་དོན་མོ་རེད། བླང་བྱ་གང་ཡིན་པ་དོར་བྱ་གང་ཡིན་པ་དེ་ཤེས་པ་རེད། དེ་མྱིང་ང་ད་མཁས་པ་དེ་ཟེར་གོ་ནི་རེད། ད་འུ་ཆོ་མཚོན་ན་ར་དེ་རེད། ཁྱོད་སློབ་གྲྭ་ནང་ཡོང་བ་ད་དང་སློབ་སྦྱོང་ཧྲ་ལ་མེད་ན་ཅིག་གི་ལྟ་རྒྱུ་ན་ཁྱོད་མྱི་གསོན་པོ་མྱི་སྤྱང་བོ་ཡིན་ནི་རེད། ད་དོན་གྱིས་ཁྱོད་ཆི་རེད། བླུན་པོ་རེད། དེ་ཆི་ནི་ཟེར་ན་མཁས་པའི་སྡེས་དྲངས་པའི་བྱིས་པ། ཁྱེད་མྱིང་ང་བྱིས་པ་ཟེར་ན་ཆོག་ནི་རེད། དེ་ས་སྐྱ་ལེགས་བཤད་གི་ནང་ན་འདི་ཁའི་མང་ང་གོ་ར། བྱིས་པ་འདི་ཉིད་མང་ང་གོ་ནི་གོ་ཡོད་ནི་རེད། དེ་གཅིག་རེད། དེ་འཕྲོ་གི་ད་ཡིན་ན་སྤྱིར་བཏང་གི་འུ་ཆོས་བཤད་གོ་ནོ་ད་འདི་རེད། རྒན་པའི་སྡེས་དྲངས་པའི་བྱིས་པ་ཟེར། རྒན་པ་ཟིག་ག་བལྟས་ཏེ་ལོ་ཆུང་གི་མྱིང་ང་བྱིས་པ་དེ་ཟེར་གྱི། ཨ་ཡ་དེ་ན་ད་འདིའི་ནང་ན་བཤད་གོ་ནོ་གི་བྱིས་པའི་གཏན་ཚིགས་སིལ་བུར་འཐོར་ཟེར་གོ་བྱིས་པ་འདི་གང་ང་གོ་དགོས་གི་ཟེར་ན་སོ་སྐྱེ་གོ་དང་འགྲིག་ནི་རེད་ད། ད་གི་འདི་རྒྱུན་ལྡན་མ་ཡིན་པའི་བསམ་གཞིག་ཟིག་བཏང་བཏང་ན་སོ་སོ་སྐྱེ་བོ་རྣམས་ཀྱིས་བྱས་པའི་འཇིག་རྟེན་གྱི་རྣམ་གཞག་དང་གཏན་ཚིགས་ཐམས་ཅད་པོ་ད་ལྟ་ཕྱིར་སིལ་བུར་འཐོར་འགྱོ་གི་དེ་ཟེར་ན། ཡ་འདི་བོ་ཆེ་དེ་ཁུ་གི་དང་པོ་མོ་བསམ་གཞིག་གི་ནུས་པ་དང་པོ་བཤད་ནི་རེད། དེ་འཕྲོ་གི་འཇིག་རྟེན་བླ་འོག་བརྗེ་བར་མ་ནུས་ཀྱང་། རང་ལུས་མགོ་རྟིང་སློག་ན་ཅིས་མི་ཆོག་ད་འདི་དག་འདི་འུ་ཆོས་དེ་ར་དེ་རྒྱུན་ལྡན་གྱི་བསམ་གཞིག་ཟེར་ན་ཆོག་ནི་རེད། ཀྱི་འདང་ཟིག་རྒྱབ་བས་ནས་འཇིག་རྟེན་གྱི་བླ་འོག་བརྗེ་རྒྱུ་ཟེར་ན་དེ་མོ་དཀའ་མོ་ཡིན་གྱི་རེད། འོན་ཀྱང་རང་ལུས་མགོ་རྟིང་སློག་ན་ཅིས་མི་ཆོག་རང་ལུས་འདོམ་པ་གང་བོ་འདི་ད་ཅི་ཆེ་ན་ཆོག་ནི་རེད། ཁྱེད་འདང་མ་བརྒྱབ་ནི་རེད་མ་གཏོགས་འདང་རྒྱོབ་ཐོངས་དྲ་རང་ཉིད་ཀྱི་ལས་དབང་དེ་དག་ཏུ་རང་ཉིད་ཀྱི་དབང་དུ་བསྒྱུར་ཐུབ་གི། དེའི་ནང་དོན་ཡིན་ནི་རེད། འདིའི་ནང་དོན་དེ་མོ་རེད། བྱིས་པའི་ད་གི་འཇིག་རྟེན་བླ་འོག་བརྗེ་བར་མ་ནུས་ཀྱང་། རང་ལུས་མགོ་རྟིང་སློག་ན་ཅིས་མི་ཆོག་རང་ལུས་མགོ་རྟིང་སློག་ཟེར་གོ་ནོ། ཁྱོད་མྱི་རང་ཉིད་ཀྱི་ལས་དབང་དང་མྱི་རང་ཉིད་ཀྱི་ལས་དོན་འདི་དང་འདི་ད་ཆི་རེད་ཟེར་ན་ཅིག་འདང་རྒྱག་དེ་དག་ད་ཆི་བྱས་ན་ར་ཆོག་ནི་རེད། དེའི་དོན་དེ་ད་ཆེ་ས་གི་ཅིག་འཇིག་རྟེན་བཟོ་ལ་ངོ་ཅིག་བྱས་ན་དཀའ་ན་ཐང་འདྲ་ར། ཁྱོད་རང་ཉིད་ཀྱི་མི་ཚེ་གི་ལས་དབང་དེ་དག་དེ་ད་འདང་རྒྱག་ཡས་ནས་བསམ་གཞིག་བཏང་ན་དེ་རང་གི་དབང་དུ་གྱུར་ན་ཆོག་གི། ཁ་ལོ་ཡིན་ན་ཆོག་གི། དེའི་དོན་རེད། འདི་བསམ་གཞིག་གི་ནུས་པ་གཉིས་པ་བཤད་ནི་རེད། དེ་འཕྲོ་གི་ད་བསམ་གཞིག་གི་ཕན་ནུས་གསུམ་པ་རེད། ཆགས་ཐོགས་མེད་པའི་རྟོག་པ་ཁོ་ནས་ལྐོག་གྱུར་གྱི་གདོང་ཤིང་ཕྱིན་ནས་ཤིང་མངོན་སུམ་གྱི་བྲང་ཁོག་གཤོག་ཕོད། འདི་ངས་ལྟ་རྒྱུ་ན་འུ་ཆོས་དེ་ཚད་མ་སྦྱང་སྟངས་ཟིག་མཚོན་གྱི་ཙི་ཙི་ཟིག་སྦྱང་ཟིག་མཚོན་གྱི་ན་འདི་ཤེས་རྒྱུ་རེད་མོ་རེད། འུ་ཟིག་བོད་གི་ཆི་བཤད་ནི་རེད་ཟེར་ན། གཞལ་བྱ་དེ་ལ་གསུམ་ཡོད་གི་མོ་རེད། མངོན་སུམ། ལྐོག་གྱུར། ཤིན་ཏུ་ལྐོག་གྱུར་ཡོད་ག། གཞལ་བྱ་གསུམ་ལ་བལྟས་ཏེ་ཚད་མ་གསུམ་ཡོད་གི་མོ། ད་ཆི་རེད་ཟེར་ན་མངོན་སུམ་ཚད་མ། རྗེས་དཔག་ཚད་མ། ལུང་ཚད་མ་དེ་ཟེར་ག། ད་འདི་ན་གང་བཤད་གོ་ནི་རེད་ཟེར་ན་མངོན་སུམ་དང་ལྐོག་གྱུར་གཉིས་ཀ་བཤད་གོ་ནི་རེད། ཆགས་ཐོགས་མེད་པའི་རྟོག་པ་ཁོ་ནས་ཟེར་གོ་ནོ། རྟོག་པ་ཟེར་གོ་ནོ་དེ་མ་གཞི་ཆགས་ཐོགས་མེད་པ་ཟིག་ཡིན་ནི་རེད། དེ་ཟེར་ན་གོ་ག། ཆགས་ཐོགས་རྟོག་པ་མེད་པ་དེ་ཆགས་ཐོགས་མེད་དེ་རྟོག་པ་ཟེར་གོ་ནོ་འདི་ཆགས་ཐོགས་མེད་པ་ཡིན་ནོ་རྒྱུ་མཚན་ཆི་ནི་རེད། རྟོག་པ་ཟེར་གོ་ནོ་འདི་ཤེས་པ་ཟེར་མོ་རེད། ཤེས་པ་རེད་མོ། འོ་ན་ཤེས་པ་ཡིན་ན་ཆགས་ཐོགས་ཡོད་ནི་རེད། ཤེས་པ་ལ་ཆགས་ཐོགས་ཡོད་ཀྱི་རེད། ཤེས་པ་ལ་ཆགས་ཐོགས་ཡོད་ག། ཤེས་པ་ལ་ཆགས་ཐོགས་ནི་མ་རེད། འོ་ཡ། མྱི་ཟིག་ག་མཚོན་རྒྱུ་སྒོ་བརྒྱབ་བཏང་ན་ད་ཁྱོད་འདི་ཧ་ནང་ང་འོ་ཟིག་འགྱོ་ཐུབ་ནི་མ་རེད། འོ་ན་ཅིག་རྟོག་པ་ཅིག་ཤེས་པ་དེ་ཆི་རེད་ན་སྒོ་གི་ཧ་ནང་ད་ལན་འགྱུར་སྟོང་གསུམ་གྱི་སྟོང་ཆེན་པོ་ཉུལ་ཐུབ་ནི་རེད་མོ་རེད། ཁྱོད་སྐད་ཅིག་མ་གཅིག་གི་ཐང་ཕ་ཡུལ་ལ་ཐོན་རྒྱུ་རེད། སྐད་ཅིག་མ་གཅིག་གི་ཅང་ལྷ་ས་ཐོན་རྒྱུ་རེད་མོ། ཅིག་རྟོག་པ་དེ་ཉིད་ན་རི་བྲག་ཟིག་ག་ཐོག་གི་བསྡད་བཏང་ས་མི་འགྱོ་གི་མོ་རེད། འགྱོ་མེད་གི་མོ། དེ་ཟེར་གོ་ནི་དེ་ཆགས་ཐོགས་མེད་པའི་རྟོག་པ་ཁོ་ནས་ཟེར་གོ་ཡིན་རྒྱུ། རྟོག་པ་ཟེར་གོ་དེ་ཤེས་པ་རེད། ཤེས་པ་ཡིན་དུས་ད་ཚོད་དེ་རི་བྲག་ལ་ཐོགས་པ་མེད་པ་རེད། ཆགས་ཐོགས་མེད་པ་ཡིན་ནི་རེད། དེའི་དོན་རེད་ཡ། དེ་ཁི་གི་བཤད་རྒྱུ་རྟོག་པ་ཟེར་གོ་ཀ་བཤད་རྒྱུ་གཙོ་བོ་རེད། རྟོག་པ་གི་ད་ཆི་གི་ཟེར་ན་ད་འདི་རེད། ལྐོག་གྱུར་གྱི་གདོང་ཤིང་ཕྱིན་ནས་གི་མངོན་སུམ་གྱི་བྲང་ཁོག་གཤོག་ཕོད་གི། འདི་གཟུགས་ཅན་གི་སྒོ་བཤད་སྟངས་འདི་རེད་མ་གཏོགས་དོན་གྱི་ཆི་རེད་ཟེར་ན་རྟོག་པ་གི་ལྐོག་གྱུར་འདྲ་རྟོགས་ཐུབ་གི། མངོན་སུམ་འདྲ་རྟོགས་ཐུབ་གི། དེའི་དོན་རེད་ད། ལྐོག་གྱུར་གྱི་གདོང་ཤིང་ཕྱིས་ཏེ་ད་ཁི་གི་ལྟག་ག་ན་ངོ་མ་ཆི་ཟིག་ཡོད་གི། དེ་ཤེས་མཐོང་ཐུབ་གི་དེ་ཟེར་གོ་ནི། དེ་བཞིན་དུ་མངོན་སུམ་ལ་མཚོན་གྱི་ན་བྲང་ཁོག་ཏུ་གཤགས་བཏང་ན་ད་ནང་ན་ཆི་ཟིག་ཡོད་ནི་ད། དེ་གློ་སྙིང་མཆིན་པ་ལ་སོགས་པ་ཡོད་པ་མཐོང་ཐུབ་པ། དེ་བཤད་ནི་རེད། དེས་ན་འདི་ད་ཆོས་བཤད་ནང་དེ་རེད། སྤྱིར་བཏང་གི་བསམ་གཞིག་གི་ཕན་ནུས་གི་སྒོ་བཤད་ཀྱི་ན། འདི་མོ་གི་ཁི་གི་ཡིན་ན་ཕྱོགས་གསུམ་མེད་ད། དེ་བསམ་གཞིག་གི་ཕན་ནུས་རྒྱ་ཆེན་པོ་ཟིག་ཡིན་པ་དེ་བསྟན་ཡོད་གི་རེད་ལ། ཡ། འདི་ནང་འདི་ནས་འུ་ཆོས་ཐོག་མར་ཁི་གི་བཤད་གོ་ནོ་བསམ་གཞིག་འདི་རྒྱུན་ལྡན་རེད་རྒྱུན་ལྡན་མ་ཡིན་པ་དེ་ཡིན་ན་དེ་མ་བཤད་ན་ཆོག་གི། གང་ལྟར་ཀྱང་ར་ངེས་ངེས་གི་ཡིན་ན་དེ་བསམ་གཞིག་ཟེར་གོ་ནོ་འདིས། མངོན་སུམ་རྟོགས་ཐུབ་པ་དང་། ལྐོག་གྱུར་རྟོགས་ཐུབ་པ། ཅིག་ངེས་ངེས་གི་ཡིན་ན་དེ་ར་ལོ་བཞིན་དུ་འདང་མ་བརྒྱབ་ན་ད་དེ་རེད། རང་གི་མི་ཚེ་དེ་ར་མི་ཆིག་གི། འོན་ཀྱང་འདང་བརྒྱབ་བཏང་ན། ད་ཆི་རེད་ཟེར་ན་ཁྱོད་རང་ཉིད་ཀྱི་ལས་དབང་དེ་རང་ཉིད་ཀྱིས་ཡིན་ན་དེ་ཐག་གིས་གཅོད་ཐུབ་རྒྱུ་རེད། དེ་མོ་ཟིག་གི་དོན་གོ་མོ། འདི་ཚང་མ་ཆི་རེད་ཟེར་ན་ངེས་ངེས་གི་ཁི་གི་བསམ་གཞིག་གི་ཕན་ནུས་གི་སོང་ན་རྒྱ་ཆེན་པོ་ཟིག་བསྟན་ཡོད་གི། དེ་ཁི་གི་ཟིག་བཤད་བྱ་དང་པོ་རེད། ཁི་གི་མགོ་གི་ཚན་ཆུང་དང་པོ་བསམ་གཞིག་ཁི་གི་གླེང་སློང་རེད། དེ་འཕྲོ་ད་ཡིན་ན་དངོས་གཞི་རེད། གསེར་རིས་བསྡུས་པའི་ཤིང་ལོ་འཁྱམ་པོ་དག་གིས་ས་གཞིའི་ཚེ་སྲོག་ལ་རྫོགས་ཚིག་འགོད་པ་དེ་འབྲས་ལྡན་དུས་ཤིག་ཅི་ལ་འབོད། ད་ཕྱིན་འདིའི་ནང་དོན་གོ་སོང་ན་མན་ཆད་ཀྱི་ནང་དོན་ཚང་མ་ར་གོ་ཐུབ་ནི་རེད། འདི་ན་ད་ཆི་བོ་ནི་རེད་ཟེར་ན་ད་འདི་རེད་ཡ། ཁི་གི་བཤད་རྒྱུ་ཡིན་ན་དེ། ཆེ་དེ་ར་གསེར་རིས་བསྡུས་པའི་ཤིང་ལོ་འཁྱམ་པོ་དག་གིས་ས་གཞིའི་ཚེ་སྲོག་ལ་རྫོགས་ཚིག་འགོད་པ་དེར་འབྲས་ལྡན་དུས་ཤིག་ཅི་ལ་འབོད་ཟེར་བཏང་ན་འབྲས་ལྡན་དུས་ཟེར་ན་གང་གོ་དགོས་ནི་རེད། སྟོན་ཀ་རེད་ལ། ད་ཁི་གི་གང་དོགས་པ་ཟ་རྒྱུ་རེད་ཟེར་ན་སྟོན་ཀ་ལ་དོགས་པ་ཟ་རྒྱུ་རེད་ཡ། སྟོན་ཀ་ལ་འོ་ཟེར་སྤྱིར་བཏང་གི་འུ་ཆོས་ཆི་ཟེར་དགོས་ཟེར་ན་འབྲས་ལྡན་དུས་དེ་ཟེར་ག། འབྲས་ལྡན་དུས་ཟེར་ན་མིང་ཚིག་དེ་ཁི་ཆི་འོ་ཟེར་བསྟོད་པ་གི་ནང་དོན་ཡོད་པ་ཟེར། སྨད་པ་གི་ནང་དོན་ཡོད་པ་ཟེར། ཡང་ན་བར་མ་ཟེར་རེད། ཨོ་ཡ། བསྟོད་པ་རེད་རེད། འབྲས་ལྡན་དུས། གསེར་ལྡན་དུས་ཟེར་དེ་ན་དེ་འབྲས་བུ་གི་དུས་ཚོད་ཟེར་དེ་ཟེར་མོ། དེ་ཡིན་ན་བསྟོད་པ་ཡོད་གི་མོ། ད་དེ་རེད། འུ་ཆོས་ཡིན་ན་དེ་ཡོངས་གྲགས་ཟེར་ན་ཆོག་སྲོལ་རྒྱུན་ཟེར་ན་ཆོག་གི། དེའི་སྟོན་ཀ་དེ་ལ་ད་དེ་མོ་གི་བསྟོད་པ་ཡོད་ན། འབྲས་ལྡན་གྱི་དུས། གསེར་ལྡན་གྱི་དུས་ཟེར་བསྟོད་པ་ཡོད་ན། ཡ་དེ་འུ་ཆོས་ད་བཤད་གོ་ནོ་གི་ཡིན་ན་དེ་སྲོལ་རྒྱུན་དང་ཡང་ན་ཡོངས་གྲགས་གི་བཤད་ཚུལ་རེད། ད་རྩོམ་པ་པོ་གིས་ཆི་གོ་གི་ཟེར་ན་དེ་ལ་མི་འཐད་པའི་ལྟ་ཚུལ་འཛིན་རྒྱུ་རེད་ཡ། ད་ཆི་བཟུང་གི་ཟེར་ན། གསེར་རིས་བསྡུས་པའི་ཤིང་ལོ་འཁྱམ་པོ་དག་གིས་ས་གཞིའི་ཚེ་སྲོག་ལ་རྫོགས་ཚིག་འགོད་པ་དེ་ཟེར་དང་། འདི་བྱས་དེ་ར་དུས་ཚིགས་འདི་ཡག་པ་ཟིག་རེད། མི་ཡག་པ་ཟིག་རེད། མི་ཡག་པ་ཟིག་རེད་མོ་རེད། ཨོ་དེ་རེད། གསེར་རིས་བསྡུས་པའི་ཤིང་ལོ་འཁྱམ་པོ་དག་གིས་ད་དེ་གོ་གི། སྟོན་ཀ་སྟོན་མཇུག་ཐོན་སོང་ན་ད། སྤྱིར་ན་འུ་ཆོས་ད་འབྲས་བུ་དེ་ཡོད་ཟེར་གྲུབ་པའི་དུས་ཚོད་རེད་དེ་ཟེར་རྒྱུ་རེད་དྲ་ར། འབྲས་བུ་གྲུབ་པ་དང་དུས་མཚུངས་སུ་སྡོང་བོ་གི་སྟེང་གི་ལོ་མ་ཐང་ལྷུང་བྱུང་ནི་རེད། ལྷུང་སོང་ན་ད་དེ་ད་ཕྱིར་སྟོན་རླུང་གིས་ཡར་ར་དེད་མར་ར་དེད་དེ་ག། ད་དེ་རེད། གསེར་རིས་བསྡུས་པའི་ཤིང་ལོ་འཁྱམ་པོ་དག་གིས། དེ་ཆེད་དོན་གྱི་ས་གཞིའི་ཚེ་སྲོག་ལ་རྫོགས་ཚིག་འགོད་པ། ད་དོན་གྱིས་སྡོང་ལོ་ས་ལྷུང་བ་ནས་གསེར་བུ་གི་ཡར་མར་ཟླ་བོའི་ཚ་ཚོ་ད་ཆི་ཟིག་མཚོན་གི། ད་ས་གཞི་ལ་མཚོན་གྱི་ན་ད་ཁི་གི་ཚེ་སྲོག་ད་ཚར་སོང་ཟིག། སྔ་ན་ཡིན་ན་དེ་སྔོ་ལྗང་གི་འཇིག་རྟེན་ཟིག་རེད། སྟོན་མཇུག་གི་དུས་ཚོད་ལ་ཐོན་ན་ད་ཕྱིར་སྐྱ་བོར་གྱུར་བ། སྔོན་གྱི་ཡིན་ན་ཚེ་སྲོག་གི་གསོན་ཤུགས་ཡོད་པའི་སྔོ་ལྗང་གི་ལོ་མ་ལ་སོགས་པ་མེ་ཏོག་ལ་སོགས་པ་མེད་ཀྱོག་གི་མོ། དེ་ནི་ད་ཁི་གི་འདི་ན་དེ་ཟེར་ཡོད་ནི་རེད་ཡ། གསེར་རིས་བསྡུས་པའི་ཤིང་ལོ་འཁྱམ་པོ་དག་གིས་ས་གཞིའི་ཚེ་སྲོག་ལ་རྫོགས་ཚིག་འགོད་པ་རེད། ད་ས་གཞི་གི་ཚེ་སྲོག་ཚར་སོང་ནི་རེད། རྫོགས་ཚིག་བཀོད་བཏང་ནི་རེད། དེའི་ཡོངས་གྲགས་ཀྱི་འབྲས་ལྡན་གྱི་དུས་ཟེར་ནས་མྱིང་ཡག་པ་ཟིག་བཏགས་ཡོད་ནི་རེད། ཁི་གི་སྟོན་ཀ་དེ་ལ་དེ་མོ་གི་མི་སྡུག་པ་ཟིག་གི་ལྟ་ཚུལ་བཟུང་འདུག་ནི་རེད། འདི་ད་ཆི་རེད་ཟེར་ན་ད་ཁི་གི་བཤད་རྒྱུ་ཐ་སྔ་མ་ཚེ་ར་འབྲས་ལྡན་དུས་ཞེས་ཅི་ལ་འབོད། འདིའི་ནང་དོན་ཆི་ཡོད་གི། དོགས་གཅོད་ཟིག་རེད། ཐེ་ཚོམ་ཟིག་རེད། ཨ་ཡ་མ་མཐའ་ན་དེ་ཤེས་དགོས་ནི་རེད། ཐེ་ཚོམ་རེད། དོགས་གཅོད་རེད། ད་གང་ལ་ཐེ་ཚོམ་ཟེར་བཏང་ནི་རེད། སྲོལ་རྒྱུན་ལ་ཐེ་ཚོམ་ཟེར་བ་རེད། ཡོངས་གྲགས་ལ་ཐེ་ཚོམ་ཟེར་བ་རེད། སྔོན་གྱི་དྲི་གསུམ་གྱི་སྡོམ་ཚིག་ལ་ཐེ་ཚོམ་ཟེར་བ་རེད། ད་འདི་ཚང་མ་གང་འདིའི་ཆི་མཚོན་ནི་རེད། ད་སྲོལ་རྒྱུན་མཚོན་ནི་རེད། འུ་ཆོ་མཚོན་རྒྱུ་ན་ར་དེ་ད་སྲོལ་རྒྱུན་ཟེར་གོ་ནོ་སྔོན་ད་ཁྱོད་མ་སྐྱེས་གོང་འུ་ཟོའི་བོད་ཀྱི་སྤྱི་ཚོགས་འདི་ན་གྲུབ་ཡོད་གོ་མོ། ད་ཁྱོད་འཇིག་རྟེན་ཁམས་འདི་སྐྱེས་མ་ཐག་ཏུ་ཁྱོས་ཆི་ཟེར་གོ་ནི་རེད། སྲོལ་རྒྱུན་དེ་ལ་མགོ་སྒུར་དགོས་ནི་རེད། ད་སྲོལ་རྒྱུན་ལྟར་འགྱོ་དགོས་ནི་རེད། སྡོམ་ཚིག་དེའི་ངང་འགྱོ་དགོས་ནི་རེད། ད་སྡོམ་ཚིག་དེ་ལ་ཁྱོས་དོགས་པ་ཟ་ཐུབ་གི་མི་ཐུབ་གི་ད་ཁྱོད་ཀྱི་རྣམ་དཔྱོད་ལ་རག་ལས་པ་རེད། ད་བོད་ལ་མཚོན་རྒྱུ་ན་སྤྱིར་བཏང་གི་ཡིན་ན་དེ་སྲོལ་རྒྱུན་དང་ཡོངས་གྲགས་ལ་དོགས་པ་ཟ་མཁན་དང་དོགས་གཅོད་བྱ་མཁན་ཉུང་ཉུང་རེད། དགེ་འདུན་ཆོས་འཕེལ་ལྟ་བུ་མ་གཏོགས་ཡོད་ཀྱི་མ་རེད་ད། ཚང་མ་ཚང་མ་ཟིག་ད་ཕྱིར་སྲོལ་རྒྱུན་ལ་མགོ་སྒུར་བསྡད་དང་ད་སྐྱེས་མ་ཐག་ཏུ་སྲོལ་རྒྱུན་དེ་ལ་ཕྱིར་ཟེར་ན་ད་ཁི་རེ་ཅང་ཅིའི་ཕྱིར་དུ་ཟེར་མྱོང་ནི་མ་རེད་ད། དེ་མོ་གི་ཐེ་ཚོམ་ཟ་མྱོང་ནི་མ་རེད། དེ་ནོ་ད་སྙན་ངག་གི་བསམ་བློ་ཚོང་འདྲ་རེད། ད་ཐོག་མར་ཁི་གི་བཤད་གོ་གི་ཟེར་ན། ཡོངས་གྲགས། སྡོམ་ཚིག་སྲོལ་རྒྱུན། དྲི་གསུམ། འདི་མོ་གི་ཡིན་ན་དེ་ཁ་འདོན་སྐད་ཆ་ཞིག་ཡིན་ན་གཞན་ཡང་གི་འོ་ཟེར་དེ་དངོས་པོ་མང་ང་མང་ང་ཟེར་ད་ཁི་གི་ཆེ་གི་རེད། ཐོག་མར་ཐེ་ཚོམ་ཟ་བ་རེད་ད། ཐེ་ཚོམ་པ། དོགས་སློང་བྱེད་པ། དེ་ནང་དོན་རེད་ཡ། འདི་ཁི་གི་ད་གི་བཤད་གོ་ནོ་གི་འདི་མོ་གི་ཚིག་རྐང་བཞི་གི་སྒོ་གི་ཨ་ཡ་རང་གི་དེ་བསྟན་དོན་བསམ་གཞིག་གི་དོན་དུ་བསྟན་འོང་གི། འདི་བསམ་གཞིག་འདི་འུ་ཆོས་དེ་སོང་ར་ད་ཆི་ཟིག་རེད་ཟེར་ན། རྒྱུན་ལྡན་མ་ཡིན་པའི་བསམ་གཞིག་ཡིན་གྱི་རེད་ལ། རྒྱུན་ལྡན་གྱི་སྟོན་ཀ་ལ་འབྲས་ལྡན་གྱི་དུས་དེ་ཟེར་ནི། ཅི་ཅི་ཞིག་འབོར་རོ་ཟེར་དང་དོགས་པ་ཟེར་དང་ན་ཅི་བསམ་གཞིག་དེ་ཆི་རེད། རྒྱུན་ལྡན་མ་ཡིན་པའི་བསམ་གཞིག་རེད་ད། ཡ་དེ་ཚོ་ཐོང་དང་མ་ཟིག་རེད།